བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དད་པའི་ཚུལ་ལྔ་ལྡན་གྱི་འགྲེལ་པ་དེ་ལ། དེ་ནས་ཁམས་དང་། མདོ་ཡི་སྙིང་པོ་བྱང་ཆུབ་ཀྱི་སེམས་དང་། སྔགས་ཀྱི་སྙིང་པོ་ཡི་དམ་གྱི་ལྷ། ཡོན་ཏན་གྱི་སྙིང་པོ་བླ་མ། དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ་དང་། ཐབས་ཀྱི་སྙིང་པོ་བསྔོ་བ་དང་བཅས་པ་ཡོད་པ་ལས། ད་ད་རེས་ལྔ་པ། དེ་ནས་དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ་བཤད་པའི་སྐབས་དེ་རེད། ད་དེ་ལ་ད་རེས་བཀའ་ས་བབས་པ་དང་། གསུམ་པ་པ་གཉིས་དབྱེར་མེད་དུ་གྲུབ་པ་དངོས་བསྟན་པ་ལ་དྲུག། འོ་དེ། སྤང་བྱ་ཉོན་མོངས་པ་དང་གཉེན་པོ་ད་ཕྱག་རྒྱ་ཆེན་པོ་དབྱེར་མེད་དུ་ད་ཉམས་སུ་བླངས་ནས། འོ་དེ་གྲུབ་པ་ལ་ས་བཅད་རྣམ་པ་དྲུག། ཐབས་ཤེས་རབ་ཟབ་མོ་གཉིས་ཀྱིས་ཉོན་མོངས་པ་ཡེ་ཤེས་སུ་ངོ་སྤྲད་པ། འོ་ད་དེ་པ་གཉིས་དབྱེར་མེད་དུ་ཤེས་པར་བྱེད་པ་ལ་ཐབས་དང་ཤེས་རབ་ཟབ་མོ་གཉིས་དགོས་རེད། ཐབས་བྱང་ཆུབ་ཀྱི་སེམས་དང་། དེ་ཤེས་རབ་ཟབ་མོ་སྟོང་པ་ཉིད་དེ་གཉིས་ཟུང་དུ་འབྲེལ་འོང་དུས། ཉོན་མོངས་རང་བཞིན་གྱིས་མ་གྲུབ་པ་རྟོགས་པ་དེ་ལ་པ་གཉིས་དབྱེར་མེད་སོ། ད་འདི་ག་ན་དེ་ནི་ཤེས་རབ་ཟབ་མོའི་གནད་ཀྱིས་ཉོན་མོངས་པ་ཡེ་ཤེས་སུ་ངོ་སྤྲད་པ། གཉིས་མེད་ཀྱི་དོན་རྟོགས་པའི་གི་དུས་ན་ཚེ་ཐོག་མ་མེད་པ་ནས་དེ་ནི་ལས་ངན་ལ་བསྡད་ས་མེད་པ། ལས་ངན་སོགས་ནས་འདག་པའི་ཤི་འཕྲད། དེ་ནས་རྣམ་སྨིན་གྱི་ལུས་འདི་ལ་སྨིན་པ། དེ་ལྟར་སྨིན་པའི་རྒྱུ་མཚན་དགོས་པ། དེ་ཐབས་མཁས་པ་དང་ཤེས་རབ་ཟབ་མོ་གཉིས་གཉིས་མེད་དུ་ལམ་དུ་བྱ་བ། དེ་གཉིས་མེད་ཀྱི་དོན་རྟོགས་ནས་བདུད་བཞི་དཔུང་ཐམས་ཅད་འཇོམས་ཤིང་གླགས་མི་རྙེད་པ། འོ་བསྟན་པ། ཡོད་པ་ནས་ད་དང་པོ་ཐབས་མཁས་པ་གིས་དེ་ནི་ཤེས་རབ་ཟབ་མོའི་གི་དེ་ནི་གནད་ཀྱིས་ཉོན་མོངས་པ་ཡེ་ཤེས་སུ་ངོ་སྤྲད་པ་དེ་ཁ་སང་ཕྱིན་ཚར། ད་དེ་རེད་དེ་རེད། གསུམ་པ། ལས་ངན། ཁ་སང་ང་ཚོ་ཐབས་དང་ཤེས་རབ་ཟབ་མོ་དེ་གཉིས་ཀྱི་བརྟེན་ནས་དེ་ནི་ད་ལྟ་ཚེ་ཐོག་མ་མེད་པ་ནས་བསགས་བཞག་པའི་ལས་ངན་ཐམས་ཅད་བསྡད་ས་མེད་པ་དེ་ཕྱིན། ད་དེ་རིང་གསུམ་པ་ལས་ངན་དེ་སོང་ནས་འདག་པའི་གི་ཤི་འཕྲད་རྣམ་སྨིན་གྱི་ལུས་འདི་ལ་སྨིན་པ་ཟེར་ད་དེ་རེད། འོ། ཚེ་ཐོག་མེད་ནས་བསགས་བཞག་པའི་ལས་ངན་པ་ཐམས་ཅད་ད་འདག་ཐུབ་ཀྱི་རེད་གསུངས། དེ་འདག་ལུགས་འདག་སྟངས་དེ་གསུང་གི་འདུག་ད་དེ། ད་དེ་ནི་མ་ཀློག་ཤེས་ན་ད་དེ་རེད། དེ་ལྟར་ད་ཁ་སང་གསུངས་པ་ནང་བཞིན་དེ་ལྟར་དེ་ནི་ལས་ངན་གྱི་སྡིག་སྒྲིབ་ཐམས་ཅད་དག་འགྲོ་གི་རེད། བསྡད་ས་མེད་པ་ཆགས་ཀྱི་རེད། དེ་ག་རེ་ཟེར་ན་ཐབས་དང་ཤེས་རབ་གཉིས་ཟུང་དུ་འབྲེལ་བའི་གི་དེ་ནི་སེམས་ཀྱི་གནས་ལུགས་དེའི་ངང་ལ་དེ་ནི་གློ་བུར་གྱི་དྲི་མ་བསྡད་ས་ཡོད་མ་རེད་གསུངས་པ་རེད། ཡིན་དུས་དེ་ལྟར་དག་པའི་དུས་ན་ལས་ཀྱི་འབྲས་བུ་བག་ཙམ་ཡང་མི་འབྱུང་ངམ་ཞེ་ན། ད་དེ་འདྲའི་གི་ལས་སྒྲིབ་དེ་དག་འགྲོ་དུས་གང་ལ། སྔར་ལས་ངན་པ་བསགས་བཞག་པ་དེ་གི་འབྲས་བུ་སྡུག་བསྔལ་ཅིག་ཡོང་གི་མ་རེད་པས་ཟེར་ན། དེ་ཆུང་ཆུང་ཅིག་ཡོང་གི་རེད་གསུངས་པ་རེད། ངས་མི་འབྱུང་ངམ་ཞེ་ན། དེ་ལྟ་བུའི་དེ་ནི་རྟོགས་པ་དང་ལྡན་པ་ལ་སྔར་གྱི་ལས་ཀྱི་རྣམ་པར་སྨིན་པ་ལ་བསྡད་ས་མེད་པའི་ལུས་འདི་ཉིད་ལ་སྨིན་པ་ཡིན་ལ། དེའི་འབྲས་བུ་དེ་ད་ལྟའི་ཚེ་འདིའི་ལུས་འདི་ལ་སྨིན་ནས་དེ་ནི་སྡིག་སྒྲིབ་ཐམས་ཅད་ཕར་དག་འགྲོ་གི་རེད། ག་ཟེར་ན་ལས་རྒྱུ་འབྲས་བསླུ་བ་ཡོད་མ་རེད། འོ་དེ་ང་ཡིན་དུས་དེ་ནི་འདི་ཉིད་ལ་སྨིན་པ་ཡིན་ལ། ཇི་ལྟར་སྨིན་ཞེ་ན། དེ་ནི་སྲོག་ཆགས་ཀྱི་དཔེར་ན་ཆོས་ཟབ་མོ་ཉམས་ལེན་བྱེད་མཁན་དེ་འདྲ་ཁ་ཤས་དེ་ནི་ཅིག་སྟག་དང་གཅན་གཟན་ལ་སོགས་པ་དེ་འདྲ་གི་སྲོག་ཆགས་ཀྱིས་ཟ་བ་དང་། ནད་འདྲ་མི་འདྲ་ཡོང་བ་དང་། དེ་ནི་ཅིག་འབྱུང་བའི་གི་གནོད་པ། གང་ཟག་གི་གནོད་པ་འདྲ་མི་འདྲ་གནོད་པ་དང་། དེ་ནི་མཚམས་མཚམས་ཅིག་ཟ་རྒྱུ་མེད་ནས་སྐོམ་བཀྲེས་ནས་འོ་དེ་འདྲ་ཡོང་བ་དང་། དེ་ནི་གྲགས་པ་ངན་པ་པའི་གཏམ་ངན་པ་དེ་འདྲ་ཡོང་ནས་རང་གི་ཅིག་སྤྱོད་པ་ངན་པ་གང་ཡང་མ་བྱས་ན་ཡང་དེ་ནི་ཅིག་གཏམ་ངན་པ་ལ་སོགས་པ་བྱུང་བ་དེ། སྡིག་པ་སྡིག་སྒྲིབ་དག་པའི་རྟགས་རེད་གསུངས་པ་ཡིན་པ་རེད། གྲགས་པ་ངན་པ་ལ་སོགས་པའི་དེ་ནི་སྡུག་བསྔལ་བག་ཙམ་དུ་སྨིན་པར་གྱུར་ཏེ། བག་ཙམ་ཟེར་ན་ཆུང་ངུ་ཅིག་ཡོང་གི་རེད་གསུངས་པ་རེད། དེ་ག་རེ་ཟེར་ན་སྔ་མ་ལས་ངན་པ་རྒྱ་ཆེན་པོ་བསགས་བཞག་པ་དེ་དངོས་གནས་བྱས་ན་དེ་འབྲས་བུ་དེ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་མྱོང་ཡག་གི་ལས་ཅིག་ཡོད་རེད་དེ། ད་ཆོས་ཟབ་མོ་འདིའི་གི་ཐབས་དེ་ཟིན་འོང་དུས་དེ་ནི་ལས་དེ་བསྡད་ས་མེད་ནས་ཚེ་འདི་ལ་དུས་སུ་སྨིན་གྱི་རེད། ཙམ་དུ་སྨིན་པར་འགྱུར་ཏེ། དམིགས་མེད་རྣམ་མཁྱེན་གྱི་རྒྱུད་ལས། གང་དུ་རྒྱུ་དང་འབྲས་བུའི་ཆོས། ཆུད་མི་ཟ་བར་ངེས་འབྱུང་ཕྱིར། ད་རྟགས་དེ་རེད། ལས་དང་ཅིག་དགེ་སྡིག་ག་རེ་བསགས་ཤིག་ན་འབྲས་བུ་བདེ་སྡུག་དེ་སོ་སོ་སོ་མྱོང་གི་རེད། དེ་ཚོ་བཟང་ཚོ་ཚོ་བསམ་བློ་ཞིག་བཏང་ཡ། ད་ངས་ལས་དགེ་བ་བྱས་པའི་འབྲས་བུ་བདེ་བ་ཁོ་ཡོང་གི་རེད། ལས་མི་དགེ་བ་བྱས་པའི་འབྲས་བུ་སྡུག་བསྔལ་དེ་ད་ཡོང་རྒྱུ་དེ་ཁོ་ཆོས་ཉིད་རེད། ཁོ་རང་རྒྱུ་འབྲས་ཀྱི་འགྲོ་སྟངས་ཅིག་རེད། དེ་བསམ་བློ་བྱེད་སྟངས། ཆུད་མི་ཟ་བ་ངེས། ད་ཆུད་མི་ཟ་བ་ངེས་འབྱུང་ཕྱིར། ཤིན་ཏུ་བརྟགས་ཚེ་སྡུག་བསྔལ་འབྱུང་། དེ་འདྲ་ཡིན་དུས་ད་ང་ཚོ་ཆོས་ཟབ་མོ་དེ་ཚོ་ཉམས་ལེན་ཅིག་བྱས་འོང་དུས་གང་ལ། དེ་ནི་ཉམས་ལེན་བྱས་པའི་འབྲས་བུ་དེ་གིས་དེ་ནི་དེ་འདྲའི་གི་ལས་ངན་པ་བསགས་བཞག་པ་ཁོ་བསྡད་ས་དེ་མེད་ནས། དེ་འབྲས་བུ་སྡུག་བསྔལ་དེ་ཚེ་འདི་ལ་སྨིན་གྱི་རེད་གསུང་བ་རེད། ཤིན་ཏུ་བརྟགས་ཚེ་སྡུག་བསྔལ་འབྱུང་། དེ་ཉིད་ཕྲ་བ་རྟོགས་པར་དཀའ། འོ་དེ་ལྟ་བུའི་གནས་ལུགས་དེ་ཕྲ་ཞིང་ཕྲ་བ་དེ་རྟོགས་པར་དཀའ་བ། སྟོན་པ་རྫོགས་པའི་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་མ་གཏོགས་ཀྱི། པའི་ས་བཅུ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ད་རྟོགས་རྒྱུ་ཁག་པོ་རེད་འདིར་གསུངས་འདུག་བ། དཔེར་ན་ང་ཚོ་དེ་འདུལ་བའི་གི་བཅས་ཁྲིམས་ཕྲ་ཞིང་ཕྲ་བ་དེ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཁོ་ནའི་གི་སྤྱོད་ཡུལ་དུ་གྱུར་ནས། འོ་ད་འདི་འདྲ་འདི་འདྲ་མ་བྱེད། འདི་འདྲ་བྱེད་དགོས་རེད་གསུངས་ནས། ད་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཀློང་ནས་འདི་འདྲའི་གི་སངས་རྒྱས་ཀྱི་དེ་ནི་ཆོས་དགེ་སྡིག་སྤང་བླང་ཐོག་སུ་བསྟན་པ་རེད་ཟེར་གསུངས་འདུག་བ། འོ་དེ་ནང་བཞིན་རེད། དེ་ཉིད་ཕྲ་བ་རྟོགས་པར་དཀའ། ཁ་ཅིག་ངས་ཞུས་པ་རྗེ་བཙུན་མི་ལས་ཀྱི་དྭགས་པོ་རིན་པོ་ཆེར་མར་གསུངས་ནས། ཁྱོད་ཡང་སངས་རྒྱས་ལ་རེ་བ་མེད་ན་ཡང་དེ་ནི་དཀར་པོའི་དགེ་བ་ཕྲ་ཞིང་ཕྲ་བ་སྒྲུབ་ཤོག། མར་ངན་སོང་ལ་དོགས་པ་མེད་ཀྱང་དེ་ནི་སྡིག་པ་མི་དགེ་བ་ཕྲ་ཞིང་ཕྲ་བ་སྤང་ཤོག། འོ་དེ་རྒྱུ་འབྲས་ལ་ད་བསླུ་བ་མེད་པ་ཡིན་པ་དེ་མཁྱེན་ནས་ད་དེ་གསུང་དགོས་ཡ་རེད། འོ་དེ་འདྲའི་རེད། འོ་ཞེས་པ་དང་དེ་ནི་སྟོབས་བཞི་བསྟན་པའི་མདོ་ལས། ཆོས་བཞི་དང་ལྡན་པའི་གི་བྱང་ཆུབ་སེམས་དཔའ་དེ་ནི་སྣང་བར་འགྱུར་རོ། གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་དེ་བཤགས་འོང་དུས་གང་ལ། དེ་ནི་སྡིག་པ་བཤགས་པའི་གི་དེའི་སྟོབས་ལ་དེ་ནི་འབྲས་བུ་དེ་ཚེ་འདི་ལ་སྨིན་གྱི་ཡོད་རེད་གསུངས། ཆོས་བཞི་དང་ལྡན་པའི་བྱང་ཆུབ་སེམས་དཔའ་དེ་ནི་སྣང་བར་འགྱུར་རོ། ཤིན་ཏུ་སྣང་བར་འགྱུར་རོ་གསུངས་པ། འོ་དེ་སྡིག་པ་དག་པའི་གི་སྟོབས་ཚོ་གི་རྟགས་ཟེར་དེ་རེད་གསུངས་པ་དང་། ཞེས་པ་དང་རྡོ་རྗེ་གཅོད་པའི་མདོ་ལས། རབ་འབྱོར་ཆོས་འདི་དང་ལྡན་པའི་གི་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ནི་སྣང་བར། འོ། སྣང་བར་འགྱུར་རོ། ཤིན་ཏུ་སྣང་བར་འགྱུར་རོ། ད་རྡོ་རྗེ་གཅོད་པའི་གཞུང་ནང་དུ་ཡོད་རེད། འོ་དེ་འདྲ་ཡོད་དུས་གང་ལ་ང་ཚོ་ཅིག་སྒྲུབ་པ་ཉམས་ལེན་བྱེད་དུས་གང་ལ་བར་ཆད་བྱུང་སོང་གསུང་གི་ཡོད་མ་རེད། དེ་ཅང་ཏོག་ཙམ་རྐྱེན་ངན་འདྲ་མ་འདྲ་ཚོ་འཕྲད་འོང་དུས་གང་ལ་དེ་སྡིག་པ་དག་པའི་གི་ཐབས་དེ་བསམ། སྡིག་པ་དག་པའི་གི་རྟགས་རེད། འདི་སྡིག་པ་དག་ཡག་གི་ཐབས་དེ་རེད། དཔེ་ཡག་པོ་རེད་བསམ་ནས་དེ་ནས་དཔེ་ཆོས་ལ་མོས་པ། སེམས་ཤུགས་དེ་ཆེ་རུ་ཆེ་རུ་འགྲོ་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་ང་ཚོ་སྐབས་རེ་སྐབས་རེ་ད་བར་ཆད་བྱུང་སོང་ཟེར་གཡུག་བཞག་འདུག་ག། ད་གཡུག་བཞག་ན་དངོས་གནས་བར་ཆད་ངོ་མ་ད་དེ་ཆགས་པ་རེད། རེད་བ། ཅིག་ན་ཚ་འདྲ་མ་འདྲ་ཡོང་གི་ཡོད་རེད། ཅིག་གཞན་དག་གི་ཅིག་བར་ཆད་དེ་འདྲ་འདྲ་མ་འདྲ་ཡོང་གི་རེད། ཟ་རྒྱུ་འཐུང་རྒྱུ་མེད་པའི་དཀའ་ངལ་འཕྲད་ཀྱི་རེད། དེ་འདྲའི་འཕྲད་པའི་སྒང་ལ་སྒྲུབ་པ་ཉམས་ལེན་བྱེད་དུས་སྒང་ལ་དེ་དུས་སྒང་ལ་ད་གཟབ་གཟབ་བྱས་ང་ཚོ་ཚང་མ་ཡག་པོ་ཤེས་དགོས་ཀྱི་འདུག་ཨ། ཡག་པོ་ཤེས་ནས་དེ་ནས་ཆོས་ལ་བར་ཆད་མི་ཡོང་བ་ང་ཚོ་ཐབས་ཤེས་གཏང་དགོས་རེད། འོ་དེ་ག་འདྲས་ཅིག་པའི་རིག་པ་བསྒྲིམས་ནས་འོ་བར་ཆད་ཀྱི་རྐྱེན་དབང་དུ་མ་འགྲོ་བ། འོ་དེ་ནས་ད་ཅིག་བྱས་སོང་ན་སོང་ཚ་སོང་ཡ་ཅིག་འགལ་རྐྱེན་ཅིག་སླེབས་སོང་ཟེར་དེ་ནས་ང་ཚོ་མཚམས་དེ་གཡུག་ཞོག་འདུག་ག། འོ་ད་མཚམས་གཡུག་དུས་སྒང་ལ་ད་བར་ཆད་ངོ་མ་ད་དེ་རེད། ད་བྱས་སོང་ང་། འོ་ད་དེ་མ་ཡོང་བ་ཅིག་ང་ཚོ་འོ་དེ་ཤུགས་རྒྱག་སྒྲུབ་པ་ཉམས་ལེན་བྱེད་མཁན་ཚོ་འོ་ད་དེ་ཚོ་ཚང་མ་ག་འདྲ་ཡག་པོ་འདུག། ད་ཞེས་པ་དེ་ལྟར་སྨིན་པའི་རྒྱུ་མཚན་དགོས་པ་ནི། ད་སྨིན་དགོས་པའི་རྒྱུ་མཚན་ག་རེ། གནད་འགག་དེ་ག་རེ་གསུང་བ་ད། དེ་ལྟར་སྣང་བའི་རྒྱུ་མཚན་གང་ཞེ་ན། ཚེ་རབས་སྔ་མ་དང་ཡང་སྔ་མ་ལ་སོགས་པའི་ཚེ་རབས་སྔ་མའི་སྔ་མ། སྔ་མའི་སྔ་མ། སྔ་མའི་སྔ་མ་ད་མང་པོ་ང་ཚོ་འཁོར་བ་ཐོག་མ་མེད་པ་ནས་ཡོང་བསྡད་པ་རེད། ཡིན་དུས་ལ་སོགས་པ་ཡོང་བ་ཡིན་དུས། དེ་འདྲ་ཡིན་དུས་དེ་སྔ་མ་ལ་སོགས་པ་དེ་ནི་མི་དགེ་བ་བཅུ་དང་དེ་འདྲའི་སྐབས་ལ་ང་ཚོ་གི་མི་ཚེ་ནང་ལ་ཅིག་མི་དགེ་བ་བཅུ་མཚམས་མེད་ལྔ་ལ་སོགས་པ་ལས་འདྲ་མ་འདྲ་བསགས་ཡོད་རེད་གསུང་བ་རེད། མི་དགེ་བ་བཅུ་དང་མཚམས་མེད་པ་ལྔ་ལ་སོགས་པ་དེ་ནི་སྤྱད་པའི་ལས་ཀྱི་རྣམ་པར་སྨིན་པ་ལ་ལན་གྲངས་གཞན་ལ་མྱོང་བ། དེ་འདྲའི་གི་ལས་བསགས་བཞག་པ་དེ་ལན་གྲངས་གཞན་ལ་མྱོང་བ། དེ་ང་ཚོ་ལས་མྱོང་ཚུལ་ཡོད་པ། མཐོང་ཆོས་མྱོང་འགྱུར། གཏན་ནས་མྱོང་འགྱུར། ལན་གྲངས་གཞན་ལ་མྱོང་འགྱུར། མ་ངེས་པ་ཟེར་བ། ད་དེ་ལན་གྲངས་གཞན་ལ་མྱོང་བ་ཟེར་ད་སྐྱེ་བ་གཅིག་དེ་བརྒྱ་ཕྲག་མང་པོའི་རྗེས་སུ་མྱོང་ཡག་གི་ལས་དེ་ཚོ་ལན་གྲངས་གཞན་ལ་མྱོང་འགྱུར་རོ་གསུང་བ་དེ་རེད། ལན་གྲངས་གཞན་ལ་མྱོང་བ་དང་། ད་ག་ནང་བཞིན་ཚེ་འདིར་ཡུལ་ཁྱད་པར་ཅན་ལ་སྡིག་བསགས་པ། ཚེ་འདི་ལ་ཡུལ་ཁྱད་པར་ཅན་ང་ཚོ་ཧ་གོ་ལ་མ་གོ་འདྲ་བ་འདི་འདྲ་རེད། དེ་འདྲའི་སྤྱོད་པ་སྣ་ཚོགས་པ་དེ་ནི་ཡང་སྡིག་པ་ཅིག་འདྲ་མ་འདྲ་ཅིག་བསགས་བཞག་པ་རེད་འདུག་ག། ཡིན་ད་ཚེ་འདི་ལ་ཡུལ་ཁྱད་པར་ཅན་ལ་སྡིག་བསགས་པ་ལ་སོགས་པ་དེ་ནི་མཐོང་བའི་ཆོས་ལ་དེ་འདྲའི་གི་ད་ལས་བསགས་བཞག་པ་དེ་ལ་མཐོང་བའི་ཆོས་ལ་མེ་ཏོག་ཙམ་ཡོད་དོ། ཅིག་འབྲས་བུ་ལས་ཚབས་ཆེན་པོ་ཅིག་བསགས་བཞག་ན་ཡང་འབྲས་བུ་དེ་ལ་དངོས་གནས་འབྲས་བུ་ལ་ལྟོས་ན་ཆུང་ཆུང་ཅིག་མྱོང་གི་ཡོད་རེད་གསུང་བ་རེད། འོ་ད་མཐོང་བའི་ཆོས་ལ་དེ་ནི་མེ་ཏོག་ཙམ་མྱོང་ཞིང་མཐོང་ཆོས་མྱོང་འགྱུར་གྱི། དངོས་གནས་བྱས་ན་ཅིག་སྐྱེ་བ་ཕྱི་མ་དམྱལ་བ་ལ་སོགས་པ་མྱོང་ཡག་གི་ལས་བསགས་བཞག་ཡོད་ན། ཚེ་འདི་ལ་མིའི་ལུས་རྟེན་ལ་འབྲས་བུ་མྱོང་བ་དེ་དེ་ནི་དམྱལ་བ་ལ་ལྟོས་ན་འབྲས་བུ་ཆུང་ཆུང་རེད་གསུང་བ་རེད། མེ་ཏོག་ཙམ་མྱོང་ཞིང་། སྐྱེས་ནས་འབྲས་བུ་ཆེན་པོ་མྱོང་བ་རྣམས་འདུག་ག། དེ་ནི་སྐྱེས་ནས་མྱོང་འགྱུར་གྱི་ད་ལྟ་གོང་ཞུས་ཏེ་སྐྱེས་ནས་མྱོང་འགྱུར་གྱི་དེ་ནི་སྐྱེ་བ་ཕྱི་མ་ལ་དམྱལ་བ་ལ་སོགས་པ་དེ་འདྲའི་འབྲས་བུ་མྱོང་ཡག་ཡོད་པ་དེ་འདྲའི་སྐྱེས་ནས་འབྲས་བུ་ཆེན་པོ་མྱོང་བ་རྣམས་ཚེ་འདིར་འདུག་ག། དེ་ལྟར་མཐོང་བའི་ཆོས་ལ་མེ་ཏོག་ཙམ་མྱོང་ཞིང་བ་དེ་རེད། དེ་ནི་ཚེ་འདིར་བག་ཙམ་སྨིན་ནས་དོ། ཚེ་འདི་ལ་འབྲས་བུ་སྡུག་བསྔལ་བག་ཙམ། འདི་བག་ཙམ་སུ་ཆུང་ཆུང་ཅིག་གསུང་བ་རེད། དེ་ནི་བག་ཙམ་སྨིན་ནས་དེ་ནི་དག་པ་ཡིན་ཏེ། འབྲས་བུ་དེ་ལས་ངན་པའི་འབྲས་བུ་དེ་ཕར་དག་འགྲོ་བ་རེད། དེ་ད་དོན་འདི་འདྲར་བསམ་བློ་བཏང་ནས་དེ་ནི་ང་ཚོ་དེ་འདྲ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་འགལ་རྐྱེན་བར་ཆད་འདྲ་བོ་ག་རེ་བྱུང་བ་ཡིན་ན་དེ་ནི་དཔེ་ད་འདི་འདྲ་གི་སྡིག་སྒྲིབ་དག་ཡག་གི་ད་དེ་ཅིག་ག་རེ་ཟེར་གོ་སྐབས་འདྲ་དེ་ཡག་པོ་བྱུང་སོང་སོང་སེམས་ལ་དགའ་བ་སྒོམ། སྤྲོ་བ་སྒོམ། འོ་དེ་དེ་ནི་ཅིག་བྱུང་བ་དེ་བྱང་ཆུབ་སེམས་ཀྱི་རྩིས་ཟིན། ག་ཚོད་ང་ཚོ་ཡོད་པ། འདི་ལྟ་བུའི་དེ་ནི་ན་ཚ་དེ་འགལ་རྐྱེན་དེ་སེམས་ཅན་ཐམས་ཅད་ཀྱི་དེ་ནི་སྒྲིབ་པ་ཐམས་ཅད་འདིས་དག་པར་གྱུར་ཅིག་ཟེར་བྱང་ཆུབ་སེམས་ཀྱིས་སྦྱངས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་སྡུག་བསྔལ་དང་བྲལ། དེ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་དེ་འདྲའི་གི་ཉམས་ལེན་བྱས་དུས་ན། ད་དེའི་འགལ་རྐྱེན་དང་སྡིག་སྒྲིབ་ཚང་མ་དེ་ནི་ད་ཆོས་ཀྱི་གྲོགས་སུ་གྱུར་པ་རེད་ད། འོ་དེ་འདྲའི་ད་དེ་ཐབས་མཁས་པས་ཟིན་པ་ཟེར་དེ་རེད། ང་ཙམ་དུ་མིན་ན་དག་པ་ཡིན་ཏེ། འཕགས་པ་དེ་བཞིན་གཤེགས་པའི་ལེའུ་ལས། གང་དག་ཆོས་འདི་དང་ལྡན་པ་དེ་ནི་ངན་སོང་གསུམ་དུ་སྐྱེ་བར་འགྱུར་བའི་ལས་རྣམས་ཀྱང་། ད་ད་ལྟའི་ཕྱག་རྒྱ་ཆེན་པོའི་གི་གནས་ལུགས་ཟབ་མོ། ཐབས་དང་ཤེས་རབ་ཀྱིས་རྩིས་ཟིན་པའི་གི་འདི་འདྲའི་ཆོས་ཉམས་ལེན་ཅིག་བྱས་འོང་དུས་ག་ལ། སྔར་གཅིག་གི་ངན་སོང་གསུམ་ལ་འགྲོ་ཡག་གི་ལས་ངན་པ་ཚབས་ཆེན་པོ་དེ་འདྲ་བསགས་བཞག་ཡོད་ན་ཡང་ཟེར་བ། ངན་སོང་གསུམ་དུ་སྐྱེ་བར་འགྱུར་བའི་ལས་རྣམས་ཀྱང་ཚེ་འདི་ལ་དེ་ནི་མིག་ན་བ་ཙམ་གྱིས་མིག་ན་བ་ཙམ་གྱིས་སྒྲིབ་པ་དག་འགྲོ་བ། མིག་ན་བ་ན་བས་སམ། རྣ་བ་ད་ལྟ་བ་ནི་རྣ་བ་སྣ་ལྕེ་དེ་ནི་ཀླད་པ་ན་བས་སམ། དེ་འདྲ་གི་དེ་ནི་ན་བ་ཙམ་གྱིས་དེ་ནི་སྒྲིབ་པ་དག་འགྲོ་གི་རེད་གསུང་བ་རེད། ད་ག་ནང་བཞིན་དེ་ནི་ཡན་ལག་དང་ཉིང་ལག་དང་རིམས་ཀྱིས་བཏབ་པ་དེ་གཅིག་ནད་ཀྱི་ནད་རིམས་ཟེར་ཡོང་འདུག་བ། དེ་འདྲའི་གི་ནད་ཀྱི་རིམས་ཀྱིས་བཏབ་པའམ་དེ་ནི་ལྟོ་གྲོད་པ་ན་བ་ལྟོ་བ་ལྟོ་ན་བས་སམ་ཡུལ་གཞན་དུ་འགྲོ་བས་སམ་སོ་རང་ལ་རང་དབང་མེད་པར་ཡུལ་གཞན་ལ་འགྲོ་དགོས་པ། དེ་འདྲ་ཡོང་གི་འདུག་ག། དེ་དུས་སྒང་ལ་སྡིག་སྒྲིབ་དག་པའི་རྟགས་ཡིན་པ་རེད། ཡུལ་གཞན་དུ་འགྲོ་བས་སམ། ཁ་ཤས་ཀྱིས་སྲོག་བཅད་དགོས་པ་དེ་ནི་བསད་པ་དང་བཅིང་བ་དང་བརྡེག་པའམ་དེ་ནི་གཅོད་པ། གཅོད་པ་ཟེར་ན་དཔེ་ཅིག་རྡུང་རྡེག་གནོད་པ་བྱས་པ་སོགས། གཅོད་པའམ་བརྒྱབ་པ་མི་གིས་བརྒྱབ་པའམ་རྨས་པའམ་མི་གིས་སྨད་ར་བཏང་བ་རྨས་པའམ་དེ་ནི་རྨི་ལམ་ངན་པ། མཚམས་མཚམས་རྨི་ལམ་ནང་ལ་དཔེ་རྨི་ལམ་ནང་ལ་ཅིག་དངངས་སྐྲག་ཅན་གྱི་གཡང་ལ་ཟག་འགྲོ་བ་དེ་འདྲ་གི་རྨི་ལམ་བཏང་དགོས་ས་རེད། འོ་དེ་ཚོ་སྡིག་སྒྲིབ་དག་པའི་རྟགས་རེད་གསུང་བ་རེད། ང་ཚོ་རྨི་ལམ་ངན་པ་རྨིས་སོང་སྡུག་ཅག་རེད་ཟེར་སེམས་སྡུག་དེ་མ་བྱེད་ཅེས། རྨི་ལམ་ངན་པ་རྨིས་སོང་ན་ཨོ་འདི་སྡིག་སྒྲིབ་དག་པའི་རྟགས་རེད། ངས་སྔན་མ་ལས་ངན་པ་བསགས་བཞག་པའི་རྟགས། འདི་འབྲས་བུ་འདུག་སེ་རྨི་ལམ་ནང་ལ་དངངས་སྐྲག་འཇིགས་སྐྲག་དེ་གི་ཨོ་སྡིག་སྒྲིབ་དག་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་རྨི་ལམ་ངན་པ་བཏང་སོང་ཟེར་དེ་ནི་ཞེད་སྣང་སྐྲག་སྣང་མ་བྱེད་པ་བྱེད། འོ་དེ་རྨི་ལམ་ངན་པ་མཐོང་བས་དེ་ནི་ཡོངས་སུ་བྱང་བར་འགྱུར་རོ་ཞེས་པ་དང་། དེ་ཉིད་ལས་སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། སྡིག་པ་ཤིན་ཏུ་མི་བཟད་པ་བྱས་ན་ཡང་བདག་ཉིད་སྨད་དང་བཤགས་དང་བསྔོས་པ་ཡིས་འདོད་པ་ཡིན་མི་འགྲོ། འོ་ད་ག་ད་ཡང་ཉིད་སྡིག་པ་མི་བཟད་པ་ག་ཚོད་ཅིག་བྱས་པ་ཡིན་ན་ཡང་མ་རུངས་པ་ནི་བདག་ཉིད་མི་གཞན་གྱིས་རང་ལ་སྨད་པ་དང་ལུས་བཅད་པ་དང་བསྔོས་པ་དང་ཡུལ་བསྔོས་པ་བསྔོ་བ་བྱས་པའི་བསྔོ་བ་དེར་དེ་ག་འདྲ་ཡིན་ན་རེད། དེ་དག་བསགས་པར་གྱུར་ཅིང་རྩ་བ་ནས། གཏན་དུ་ཆུང་བར་འགྱུར་ཞེས་ང་སྨྲའོ། དེ་སྡིག་པ་དེ་ཁོ་བསགས་པར་བསགས་པར་བསགས་པར་ཆུང་ཆུང་ཆུང་འགྲོ་གི་ཡོད་རེད། དེ་ནི་གང་ལ་གང་འཚམ་གང་འཚམ་ཕར་རྩ་བ་ནས་དག་འགྲོ་ཡག་གི་དེ་འགྱུར་བྱེད་ཀྱི་རེད་གསུངས། དེ་དག་བསགས་པར་གྱུར་ཅིང་རྩ་བ་ནས། གཏན་དུ་ཆུང་བར་འགྱུར་ཞེས་ང་སྨྲའོ། འོ་ཞེས་གསུངས་པ། འོ་དེ་ཚོ་ཚང་མ་སྡིག་སྒྲིབ་དག་ཡག་གི་རྟགས་དེ་གསུངས་འདུག་ཨ། དེ་ཚོ་ཉམས་ལེན་བྱེད་མཁན་ལ་དཔེ་བོགས་འདོན་དཔེ་ཡག་པོ་རེད། གེགས་སེལ། དེ་ཚོ་ཚང་མ་གེགས་སེལ། གེགས་སེལ་ཡག་རེད་བ། ཆོས་ཐམས་ཅད་བྱང་ཆུབ་སེམས་ཀྱི་གྲོགས་སུ་འགྲོ་ཡག་ཡག་པོ་བྱུང་ན་བྱང་ཆུབ་སེམས་ཀྱི་གྲོགས་སུ་འགྲོ། འོ་སྡུག་པོ་བྱུང་ན་བྱང་ཆུབ་སེམས་ཀྱི་གྲོགས་སུ་འགྲོ། དེ་འདྲའི་ཉམས་ལེན་གནང་དང་། དེ་ནི་ཆོས་སྡུག་པོ་བྱུང་ན་དེ་ལ་མ་དགའ་བ་མེད་པ། ཡག་པོ་བྱུང་ན་དེ་ལ་དགའ་བ་མེད་པ། དེ་ནི་རེ་དོགས་མེད་པའི་དངངས་སྐྲག་མེད་པའི་ད་གནས་ལུགས་དུ་རྟོགས་ཡོང་གི་རེད། ང་ཚོ་འདི་ཚོ་ཆོས་ལ་ཐོས་པ་ཟེར་ཅིག་ཐོས་པ་རྒྱ་ཆེན་པོ་དགོས་ཀྱི་འདུག་ཨ། ག་ཚོད་ཐོས་པ་ཆེ་ན་དེ་ནི་ཕན་ཐོགས་ཆེ་བ་རེད། སེམས་ལ་ཕན་པ། ཉམས་ལེན་བྱེད་སྟངས་ཤེས་པ། འོ་ད་འདུག་འོ་ད་ཆགས་ཀྱི་འདུག་འོ་དེ་རེད། ལྔ་པ་དེ་དེ་ནི་ཐབས་མཁས་པ་དང་ཤེས་རབ་ཟབ་མོ་གཉིས་མེད་དུ་ལམ་དུ་སྦྱང་བ། ད་དེ་འདྲའི་གི་ད་ལྟ་གོང་དུ་གསུངས་པའི་དེ་འདྲ་བྱུང་ན་དེ་ནི་ཐབས་དང་ཤེས་རབ་ཟབ་མོའི་སྒོ་ནས་ཉམས་ལེན་བྱེད་དགོས་རེད་གསུངས་འདུག་བ། དེ་ལྟ་བུའི་གི་ཉེས་པ་དེ་ལུས་དེ་ཉིད་ཀྱི་སྟེང་དུ་ཇི་ལྟར་དག་པར་བྱེད་ཅེ་ན་འདུག་བ། ད་དག་ལུགས་དག་སྟངས་ཉམས་ལེན་བྱེད་ལུགས་བྱེད་སྟངས་ད་འདི་རེད། བྱེད་ཅེ་ན། ཐབས་མཁས་པ་དང་ཤེས་རབ་ཟབ་མོའི་གནད་ཀྱིས་གཉིས་མེད་དུ་དག་པར་བྱེད་དེ་གསུངས་འདུག་བ། ད་ཅིག་ཕྱག་རྒྱ་ཆེན་པོའི་ཉམས་ལེན་བྱེད་མཁན་ཡོད་ན། དེ་ནི་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་ཕྱག་རྒྱ་ཆེན་པོའི་ཉམས་ལེན་བྱས་ནས་གཉིས་སུ་མེད་པ་ད་ཉམས་ལེན་བྱེད་དགོས་རེད་གསུངས་པ་རེད། གཉིས་མེད་དུ་དག་པར་བྱེད་དེ། དེ་ལ་དེ་ནི་ཐབས་ནི་ཚད་མེད་པའི་སྙིང་རྗེ་ལས་བྱུང་བའི་བྱང་ཆུབ་ཀྱི་སེམས་ཏེ་གསུངས་པ། ད་སེམས་ཅན་ཐམས་ཅད་ལ། ད་སེམས་ཅན་ཐམས་ཅད་རེད། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་ད་ནི་འགོད་པར་འདོད་པའི་གི་སེམས། འོ་དེ་དམ་བཅའ་བ། དེའི་ལམ་ལ་ཞུགས་པ། འོ་དེ་བྱང་ཆུབ་སེམས་དེ། བྱང་ཆུབ་ཀྱི་སེམས་དེ། འོ་དེ། ཁྱིམ་བདག་དཔལ་སྦྱིན་གྱིས་ཞུས་པའི་མདོ་ལས། བྱང་ཆུབ་སེམས་ནི་ཆེ་བ་སྟེ། སེམས་ཅན་ཀུན་ནང་ན། སེམས་ཅན་ཀུན་ནང་ན་དགེ་བའི་མཆོག་ད་ག་ད་ཡིན་བྱང་ཆུབ་སེམས་ནི་ཆེ་བ། བྱང་ཆུབ་སེམས་ནི་ཆེ་བ་ཅིག་ཡོད་མ་རེད་ཟེར། སེམས་ཅན་ཀུན་ནང་ན་དགེ་བའི་མཆོག་སེམས་ཅན་གོ་ད་ངས་དེ་སེམས་ཅན་སེམས་ཅག་ན་ཅན་དེ་བྱ་ལ་ཤོག་སེ་དེ། སེམས་ཀུན་ནང་ན་དགེ་བའི་མཆོག་སེམས་ཐམས་ཅད་ནང་གི་ད། དགེ་བའི་ནང་གི་སེམས་ཀྱི་ནང་ནས་དགེ་བ་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་ད་བྱང་ཆུབ་སེམས་རེད་གསུངས་འདུག་བ། ཁ་སང་ང་ཚོས་ཅིག་ཕྱིན་སོང་ང་། རྗེས་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་གླང་པོ་ཆེ་གི་རྗེས། འདུ་ཤེས་ཐམས་ཅད་ནང་གི་ནང་ནས་མཆོག་ཏུ་གྱུར་པ་དེ་མི་རྟག་པའི་གི་འདུ་ཤེས། སེམས་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་ཟེར་ད་དེ་ཆགས་བསྡད་ཡོད་རེད། ཨོ། སེམས་ཀུན་ནང་ན་དགེ་བའི་མཆོག་ནད་ཀུན་རབ་ཏུ་ཞི་བར་བྱེད་པ། ནད་ཐམས་ཅད་ད་ཉོན་མོངས་པའི་གི་ནད། ད་ག་ནང་བཞིན་ཅིག་དངོས་སུ་གི་དེ་གི་ན་ཚ་འདྲ་མ་འདྲ། དེ་ནད་དང་ནད་ཀྱི་རྒྱུ་ཐམས་ཅད་ཞི་བར་བྱེད་པའི་ད་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་དེ་རེད་གསུངས་འདུག་ཨ། ད་དུ་ད་ཆོས་ཐམས་ཅད་དངོས་གནས་ང་ཚོ་ལག་པའི་ནང་ལ་ད་བཞག་འོང་འདུག་ཨ། སོ་སོ་ཉམས་ལེན་བྱེད་ཡག་གི་ད། ཅི་ཕྱི་ལོགས་ཕར་མ་བཞག་པ་བྱས་ཚུར་ནང་ལ་ཚུར་ཁྱེར། ད་བྱང་ཆུབ་སེམས་ཟེར་མཁན་དེ་ངས་སྦྱང་དགོས་འདུག་སོ། ད་དེ་གནད་འགག་ཆེན་པོ་འདུག་འོ་ཅེས་པ་དང་ཡུམ་སྡུད་པ་ལས། མི་ཡི་འཇིག་རྟེན་འདི་ན་འབྱུང་པོའི་གདོན་དང་ནད་མང་བ། མིའི་ད་འཁོར་བ་འདིའི་མིའི་སྤྱི་ཚོགས་ནང་ལ་ད་འབྱུང་པོ་གི་གདོན་ན་ཚ་འདྲ་མ་འདྲ་ད་མང་པོ་ཡོད་རེད། འགལ་རྐྱེན་མང་པོ། དེ་ནས་ཕན་དང་སྙིང་རྗེར་ལྡན་པའི་བདེན་པའི་བྱིན་གྱིས་ཞི། ད་དེ་དོན་འབྱུང་པོ་གི་ད་གདོན་དང་ན་ཚ་འདྲ་མ་འདྲ་དེ་ཚོ་ཅིག་མི་འདོད་པ་ཕྱི་གི་འབྱུང་བ་རེད་བ། འོ་ད་ ནང་གི་ལུས་ཀྱི་ན་ཚ། འགལ་རྐྱེན་བར་ཆད་དེ་དག་ཐམས་ཅད་ད་ག་རེ་ཞི་བ་སོང་ན་བྱང་ཆུབ་སེམས་ཀྱིས་ཞི་ཐུབ་པ་རེད་གསུངས་པ། ཕན་དང་སྙིང་བརྩེར་ལྡན་པའི་བདེན་པའི་བྱིན་གྱིས་ཞི་ཟེར་བ། སེམས་ཅན་གཞན་ལ་ཕན་པར་འདོད་པའི་གི་སེམས་དང་། དེ་ནས་སྙིང་རྗེ། སྙིང་རྗེ་གི་ལྟ་བ་ལ་སོང་ནས་དེ་ནས་བྱང་ཆུབ་སེམས་ཀྱི་ཉམས་ལེན་བྱས་པ་ན། ད་གནོད་པ་ཐམས་ཅད་དེས་ཞི་ཐུབ་ཀྱི་རེད། འགལ་རྐྱེན་ཐམས་ཅད་དེས་ཞི་ཐུབ་ཀྱི་རེད། ད་རྗེ་བཙུན་མི་ལའི་གི་རྣམ་ཐར་ནང་མཇལ་ད་འདུག་བ། ཅི་འདྲའི་ལྷ་འདྲེ་དེ་འདྲའི་གི་གནོད་པ་ཅིག་བྱུང་འདུག་གང་ལ་དེ་ནས་རྗེ་བཙུན་བྱམས་པའི་སེམས་ལ་མཉམ་པར་བཞག་བྱང་ཆུབ་སེམས་ལ་མཉམ་པར་བཞག་འོང་དུས་དེ་ནས་དུས་ཐམས་ཅད་རང་བཞིན་ཕར་ཞི་འགྲོ་གི་འདུག་བ། ང་ཚོ་དེ་འདྲའི་ཉམས་ལེན་བྱེད་དགོས་འདུག་འོ་དེ་འདི་ཚོ་ད་ང་ཚོ་ཞབས་བརྟན་ཡག་ཤོས་འདི་ཡིན་ས་རེད། ང་ཚོ་ག་ས་ག་ཡར་མར་འགྲོ་དུས་ཞབས་བརྟན་བྱེད་དུས་ཅིག་ན་ཚ་ཅིག་ན་ཤག་ཅིག་ཅིག་ཅིག་བྱས་ཤག་གཉིས་གཉིས་བྱས་ཤག་ཟེར་དེ་འདྲའི་གི་འདྲ་མི་འདྲ་འདུག་ག་དེ་འདྲའི་གི་སྒོམ་ནས། དེ་ནས་ཞབས་བརྟན་འགྲོ་དུས་གང་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་བཅངས་ནས་ཞབས་བརྟན་གནང་དང་ཡག་པོ་ཡོད་ས་རེད། འོ་ཟེར། འོ་ཞེས་གསུངས་ལ། དེ་ནས་ཤེས་རབ་ཀྱིས་ད་དེ་ཚོ་ད་ལྟ་བྱང་ཆུབ་སེམས་ཀྱི་སྒོ་ནས་ད་གནོད་པ་ཐམས་ཅད་ཞི་ལུགས་ཞི་སྟངས་དེ་གསུངས་སོང་ང་། ཤེས་རབ་ནི་ནད་དང་སྡུག་བསྔལ་དེ་ཉིད་ཆོས་ཀྱི་སྐུར་རྟོགས་པ་དང་། བྱང་ཆུབ་སེམས་ཀྱི་ད་དེ་འདྲའི་གི་ཕན་ཐོགས་ཆེན་པོ་དེ་བྱས། ད་ཤེས་རབ་སྟོང་པ་ཉིད་ཕྱག་རྒྱ་ཆེན་པོའི་གི་གནས་ལུགས་ད་རྟོགས་འོང་དུས་ཀ་ནད་རང་བཞིན་གྱིས་མ་གྲུབ་པ་ད་རྟོགས་པ། འགལ་རྐྱེན་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རྟོགས་པ། དུ་བ་ཤེས་རབ་ནི་ནད་དང་སྡུག་བསྔལ་དེ་ཉིད་ཆོས་ཀྱི་སྐུ་རུ་རྟོགས་པ་སྟེ་ཡུམ་སྡུད་པ་ལས། རྒྱལ་བའི་ཤེས་རབ་ཕ་རོལ་ཕྱིན་འདི་རིག་སྔགས་ཆེ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་གསུངས་བཞག་པའི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་དག་པའི་རིག་སྔགས་ཆེན་པོ་ཅིག་རེད་གསུངས། རིག་སྔགས་ཆེ། སེམས་ཅན་ཁམས་མྱ་ངན་སྡུག་བསྔལ་ཆོས་ཞི་ཟེར་བ། དེ་ནི་ཅིག་རིགས་དྲུག་གི་སེམས་ཅན་རྣམས་ལ་ད་སེམས་ཅན་ཁམས་འདྲ་མ་འདྲ་ལ་དེ་ནི་ཅིག་ན་ཚ་འདྲ་མ་འདྲ་སྡུག་བསྔལ་འདྲ་མ་འདྲ་མང་པོ་ཡོད་རེད། ཁམས་མང་མྱ་ངན་སྡུག་བསྔལ་དེ་དག་ཐམས་ཅད་ཞི་བར་བྱེད་པའི་ད་ཆོས་དེ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་རེད། གང་དག་འདས་དང་གང་དག་ཕྱོགས་བཅུའི་འཇིག་རྟེན་མགོན། རིག་སྔགས་འདི་བསླབ། སྨན་པ་རྒྱལ་པོ་བླ་མེད་འགྱུར་ཟེར་བ། འདི་ལྟ་བུའི་དེ་ནི་ཕྱག་རྒྱ་ཆེན་པོའི་གནས་ལུགས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ། འོ་ད་འདི་བསླབ་ད་དེ་ནི་ཕྱོགས་བཅུའི་འཇིག་རྟེན་གྱི་སེམས་ཅན་ཐམས་ཅད་སྐྱབས་དང་མགོན་དུ་གྱུར་པ། རིག་སྔགས་འདི་བསླབ་ན་དེ་ནི་སྨན་པ་ཐམས་ཅད་ནི་མཆོག་ཏུ་གྱུར་པ་ད་སྨན་པའི་རྒྱལ་པོ་ད་འདི་ཆགས་ཀྱི་རེད། འདི་གི་དེ་ནི་གཙོ་བོ་དེ་ག་རེ་ཆགས་པ་ཟེར་ན་སེམས་ཀྱི་ནད། ཉོན་མོངས་84000་མེད་པ་བཟོ་གི་ཡོད་རེད། ཉོན་མོངས་84000་མེད་པ་བཟོ་འོང་དུས་གང་ལ། དེ་ལ་བརྟེན་པའི་དེ་ནི་ཕྱི་འབྱུང་བའི་གི་གནོད་པ། ནང་དེ་ནི་ལུས་ལ་གནོད་པ་དེ་ག་ཚང་མ་རང་བཞིན་གྱིས་ཕར་དག་འགྲོ་གི་ཡོད་རེད། དེ་ཁོ་འགྲོ་སྟངས་དེ་དེ་རེད་པ། ཡིན་དུས་རིག་སྔགས་འདི་བསླབ། སྨན་པའི་རྒྱལ་པོ་བླ་མེད་འགྱུར། འདི་ལྟ་བུའི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་འདི་ལྟ་བུའི་དེ་ནི་རིག་སྔགས་འདི་བསླབས་ནས། དེ་བསླབ་འོང་དུས་གང་ལ་དེ་ནི་མངོན་པར་རྫོགས་པར་སངས་རྒྱས་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྐྱབས་དང་མགོན། ད་སྨན་པའི་རྒྱལ་པོ་ད་ཆགས་པ་རེད་གསུངས། རིག་སྔགས་འདི་བསླབ་སྨན་པའི་རྒྱལ་པོ་བླ་མེད་འགྱུར། ཞེས་པ་དང་། དྲི་མ་མེད་པར་གྲགས་པས་བསྟན་པའི་མདོ་ལས། འཇམ་དཔལ་ནད་ནི་ས། དེ་ད་ལི་ཙ་བྱི་གི་གསུང་ཡིན་པ་རེད། འཇམ་དཔལ་ནད་ནི་སྔོན་གྱི་མཐའ་ན་ཡང་ཡོད་པ་མ་ཡིན། ནད་ད་ལྟ་ང་ཚོ་ན་བསྡད་པའི་ནད་དེ་སྔོན་གྱི་འདི་ནས་ཅིག་ཡོང་བ་རེད་ཟེར་ནི་ཡོད་མ་རེད། སྔོན་གྱི་མཐའ་ན་ཡོད་པ་མ་ཡིན། ཕྱིན་ཅི་ལོག་ཀུན་ནས་ལྡང་བ་ལས་བྱུང་བ། ཁོ་རྣམ་རྟོག་ཆོས་ཀྱི་རང་བཞིན་མ་ཤེས་པ། འོ་དེ་ཡི་གི་བདེན་འཛིན་གྱི་རྣམ་རྟོག་ལས་བྱུང་བ་རེད་གསུངས། ཕྱིན་ཅི་ལོག་ཀུན་ནས་ལྡང་བ་ལས་བྱུང་བའོ། ཡང་དག་པ་མ་ཡིན་པར་ཀུན་ཏུ་རྟོག་པ། ཡང་དག་པ་མ་ཡིན་པ་ཕྱིན་ཅི་ལོག་གི་ཤེས་པ་རྟོག་པ། ཉོན་མོངས་པ་ལས་བྱུང་བ། དེ་ནི་ཉོན་མོངས་པ་རྩ་བ་མ་རིག་པ། དེ་ནི་འདོད་ཆགས་ཞེ་སྡང་ལ་སོགས་པ་དེ་ནས་བྱུང་བ་ཡིན་པར་ཉོན་མོངས་པ་ལས་བྱུང་བ་སྟེ། ན་བ་ཞེས་བྱ་བའི་ཆོས་དེ་གང་ཡང་མི་དམིགས་སོ། དེ་འདྲ་ཡིན་དུས་ཁོ་ཕྱིན་ཅི་ལོག་པའི་བློ་ཅིག་ལས་བྱུང་བ་ཡིན་པ་ཡིན་དུས། ཡང་དག་པའི་ཤེས་རབ་ཅིག་བལྟ་འོང་དུས་ཁོ་གང་དུ་ཡང་མ་གྲུབ་པ་རེད་གསུང་བ་དང་། ན་བ་ཞེས་བྱ་བའི་ཆོས་དེ་གང་ཡང་མི་དམིགས་སོ། དེ་ཅི་ཕྱིར་ཞེ་ན། འབྱུང་བ་ཆེན་པོ་བཞི་ལས་གྱུར་པའི་ལུས་འདི་ལ་བདག་པོ་གང་ཡང་མེད་ཅིང་སྐྱེ་བ་ཡང་མེད་དོ་ཟེར་བ། ད་ལྟ་ང་ཚོ་ལུས་འདི་འབྱུང་བ་ཆེན་པོ་བཞི་ལས་བྱུང་བའི་ལུས་ཅིག་རེད་བསྡད་པ་རེད། དེ་ལས་བྱུང་བ་ཡིན་དུས་ལུས་འདི་ལ་བདག་ཏུ་བཟུང་བ་གང་ཡོད་མ་རེད། བདག་ཡིན་ན་བདག་ཟེར་མཁན་དེ་གྲུབ་ཡོད་མ་རེད། ཁོ་རང་རང་བཞིན་གྱིས་མ་གྲུབ་པ་རེད། འོ་འདི་ལ་བདག་པོ་གང་ཡང་མེད་པས་བདག་པོ་བདག་བདག་པོ་རྒྱག་མཁན་གྱི་བདག་ཡོད་མ་རེད། བདག་པོ་གང་ཡང་མེད་ཅིང་སྐྱེས་པ་ཡང་མེད་དོ། ལུས་འདི་ལ་བདག་མེད་པས། ད་ཡིན་དུས་ལུས་འདི་ལ་བདག་ཡོད་མ་རེད། བདག་དེ་མེད་པས་ནད་ཅེས་བྱ་བ་མི་དམིགས་ཏེ། དེ་ལ་ན་ཚ་ཟེར་མཁན་དེ་དམིགས་ཡ་ཡོད་མ་རེད། རང་བཞིན་གྱིས་མ་གྲུབ་པ་རེད་གསུང་བ་རེད། ཉོན་མོངས་རྣམ་རྟོག་ལས་བྱུང་འབྱུང་བཞིའི་ལུས། དེ་ནི་མེད་པ་དེ་ཡོད་པར་འཛིན་པ་རྟོག་པའི་གི་ནད་སོགས་དེ་དེ་ཡིན་པ་རེད། འོ་དེ་ཡང་དག་མ་ཡིན་པ། འོ་དེ་འདི་གང་ལ་དེ་ནི་ལུས་འདི་ལ་བདག་མེད་པས་ནད་ཅེས་བྱ་བ་མི་དམིགས་ཏེ། དེ་བས་ན་བདག་ཏུ་མེད་པ་ལྔ། ང་ཚོ་བདག་ཏུ་མེད་པ་ལྔ་ཟེར་ཏེ་དེ་མིན་འགྲོ་འབྱུང་བ་མ་རེད། ཕུང་པོ་ལྔ་ལ་བརྟེན་ནས་དེ་ནི་རེད། འདི་ལ་བདག་དེ་ཡོད་མ་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་དེ་ལ་བདག་རེ་རེ་དེ་ད་ང་ཚོ་བདག་ཏུ་རེད། བདག་ཏུ་ལྟ་བ་ལྔ། བདག་གིར་ལྟ་བ་15། ག་ཚོད་ཆེ་སོང་ང་། དེ་ནི་ལྟ་བ་20་ཟེར་ཏེ། བདག་ཏུ་ལྟ་བ་20་ཟེར་གྱི་ནི་དེ་ཕལ་ཆེར་ལྔ་དེ་དེ་མིན་འགྲོ། འོ་དེ་ཅིག་ཡག་པོ་ཅིག་ཡག་པོ་གཟིགས་རོགས་གནང་། དེ་བས་ན་བདག་ཏུ་མེད་པ་ལྔ་ལ་སོགས་པ་སྤྱད་པའི་ལས་ཀྱིས་དེ་ནི་རྣམ་པར་སྨིན་པ་ལན་གྲངས་གཞན་ལ་མྱོང་བ་དང་ཚེ་འདིར་ལན་གྲངས་གཞན་ལ་མྱོང་བ་དང་ཚེ་འདིར་ཡུལ་ཁྱད་པར་ཅན་ལ་སྡིག་པ་བསགས་པ་ལ་སོགས་པ་མཐོང་བའི་ཆོས་ལ་མེ་ཏོག་ཙམ་མྱོང་ཞིང་། དེ་ནས་སྐྱེས་ནས་འབྲས་བུ་ཆེན་པོ་མྱོང་བ་རྣམས་ཚེ་འདིར་བག་ཙམ་དུ་སྨིན་པ་དང་། སྨིན་པས་དག་པ་ཡིན་ཏེ། ད་ཞེས་གསུངས་གོང་དུ་གསུངས་པ་ནང་བཞིན་རེད། དེ་འདྲའི་གི་བདག་ཏུ་ལྟ་བ་དེ་ཡོད་མ་རེད། ཡོད་མ་རེད་དེ་ཡིན་ན་ཁོ་རང་ལས་དེ་རང་བཞིན་གྱིས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་དེ་ད་གང་ཟག་དེ་ཆོས་ཀྱི་ཉམས་ལེན་བྱེད་མཁན་གྱི་ད་གང་ཟག་ལ་རག་ལས་པ་རེད། དེའི་གི་ཤེས་རབ་ཟབ་མོ་ཕྱག་རྒྱ་ཆེན་པོའི་གི་གནས་ལུགས་རྟོགས་པའི་གི་ཁྱད་པར་གྱི་ཕྱག་རྒྱ་ཆེན་པོའི་གནས་ལུགས་ཁྱད་པར་དུ་འཕགས་པ་རྟོགས་དེ་ངས་དེ་འདྲས་ན་ན་ཚ་ཚང་མ་རང་བཞིན་གྱིས་མ་གྲུབ་པ་ད་དེ་གང་ལ་ཁོ་གནས་ཀྱི་ཡོད་རེད། ད་ང་ཚོ་དེ་ལྟ་བུའི་གནས་ལུགས་ཆ་ཚང་བ་ཅིག་མ་རྟོགས་ན་ཡང་དེ་ཆ་ཤས་ཆ་ཤས་ཤིག་རྟོགས་བསྡད་ན་ཡང་དེ་ལ་བརྟེན་པའི་གི་ན་ཚ་དེ་ཚོ་ཆུང་རུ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 ་འགྲོ་ཡོད་རེད། གང་ལྟར་ཡང་ངས་དེ་འདྲའི་ཕྱག་རྒྱ་ཆེན་པོའི་ཉམས་ལེན་བྱས་པ་ལ་བརྟེན་ནས་ཅིག་ང་ཚོ་ལས་ངན་པ་ག་འདྲ་ཅིག་བསགས་ཤེ་ན་ཚེ་འདི་ལ་ཅིག་འབྲས་བུ་ཆུང་ཆུང་ཅིག་བྱུང་ནས་ཁོ་དེ་གི་དག་འགྲོ་གི་རེད་གསུང་བ་རེད། འོ་དེ་རྒྱུ་མཚན་ག་རེ་ཟེར་ན་ལས་རྒྱུ་འབྲས་བསླུ་བ་མེད་པ་དེ་ཡིན་དུས་བསླུ་བ་མེད་པ་ལ་བརྟེན་ནས་འབྲས་བུ་རྒྱུ་ག་རེ་བསགས་བཞག་པ་འབྲས་བུ་དེ་མྱོང་གི་རེད་གསུངས། འོ་དེ་གང་ལ་དེ་ནི་སྐྱེས་ནས་འབྲས་བུ་ཆེན་པོ་མྱོང་བ་རྣམས་ཚེ་འདིར་བག་ཙམ་དུ་སྨིན་ནས་དེ་དག་པ་ཡིན་ཏེ། འཕགས་པ་དེ་བཞིན་གཤེགས་པའི་ལེའུ་ལས་ར། བདག་ཏུ་མངོན་པར་ཞེན་པ་མེད་ཅིང་ནད་ཀྱི་རྩ་བ་ཤེས་པ་ལས་གནས་པར་བྱའོ། བདག་ཏུ་མངོན་པར་ཞེན་པ་མེད་ཅིང་བདག་ཏུ་འཛིན་པ་མེད་པ། གང་ཟག་གི་བདག་ཁྱད་པར་དུ་དེ་ནི་ཆོས་ཀྱི་བདག་བདག་གཉིས་ཀྱི་རང་བཞིན། བདག་དེ་ཉིད་རང་བཞིན་གྱིས་མ་གྲུབ་པ། འོ་དེའི་སྒང་ལ་གནས་དགོས་རེད་གསུངས། བདག་ཏུ་མངོན་པར་ཞེན་པ་མེད་ཅིང་། དེ་མེད་འོང་དུས་དེ་ནི་ནད་ཀྱི་རྩ་བ་ཤེས་པ་ལ་དེ་ནི་ནད་ཀྱི་རྩ་བ་གང་དུ་ཡང་མ་གྲུབ་པ། འོ། ཁོ་ནད་ཟེར་མཁན་དེ་ཅིག་མིང་ཙམ་བརྡ་ཙམ་ད་དེ་འདྲའི་ཞིག་མ་གཏོགས་ཅིག་ནད་རང་བཞིན་གྱིས་གྲུབ་པ་ལྟ་བུ་འོ་དེ་འདྲ་ཡོད་མ་རེད་གསུངས། འདི་འདྲ་གང་ལ་ནད་ཀྱི་རྩ་བ་ཤེས་པ་ལ་གནས་པར་བྱའོ། ད་དུང་ཚང་མ་ཅིག་ཉམས་ལེན་བྱེད་སྟངས་རེད་འདུག་ག་ང་ཚོ་ཉམས་ལེན་བྱེད་མཁན་ཚོ་ད་ནི་འདྲ་ཅིག་གནང་དགོས་རེད། ད་ག་སེ་ཅིག་ཕ་གིའི་ཕ་རོལ་ཏུ་ཕར་རིགས་པས་བརྟགས་ཤིང་དཔྱད་ནས་བཞག་ཤེས་པ་ཙམ་མ་ཡིན་པ། ཚུར་སེམས་ཐོག་ལ་ཚུར་བཅར། ཆོས་ཉམས་ལེན་བྱས། ག་ཚོད་ཐུབ་ཐུབ་ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ང་ཚོ་ཉམས་ལེན་བྱེད་དང་ཏན་ཏན་ཕན་གྱི་རེད། འོ་ཙི། ཞེས་པ་དང་འདུལ་བ་ལུང་ཕྲན་ཚེགས་ལས། ད་འདི་ནང་ལ་ཡང་ད་བཅོམ་ལྡན་འདས་སྨྱུང་བའི་གི་ལོ་རྒྱུས་ཅིག་གསུངས་འདུག་བ། འདུལ་བ་ལུང་ཕྲན་ཚེགས་ལས་བཅོམ་ལྡན་འདས་འོད་མ་ཅན་གྱི་གྲོང་ཁྱེར་གྱི་བྱང་ཤིང་རེད། གྲོང་ཁྱེར་གྱི་བྱང་ཤིང་ཤ་པའི་དེ་ནས་ཚལ་ན་བཞུགས་པར་གྱུར་སོ། འོ་དེ། འོད་མ་ཅན་གྱི་གྲོང་ཁྱེར་གྱི་བྱང་ཟེར། དེ་ནི་ཤིང་བཞུགས་ས་དེ་ཤིང་ཤ་པའི་གི་ཚལ་ན། ཤིང་ཤ་པ་ཟེར་དེ་ཚལ་ཤིང་བཞུགས་ས་དེ་ན་ལ་དེ་ནི་བཞུགས་པའི་གི་དུས་སུ། སྙུང་དྲག་པོ་ཐེབས་ནས་དེ་ནི་དཔེ་སངས་རྒྱས་ཀྱི་དཔེ་སྙུང་གཞི་ཆེན་པོ་ཞིག་བྱུང་བ་ཡིན་པ་རེད། སྙུང་དྲག་པོ་ཐེབས་ནས་དེ་ནི་མྱ་ངན་ལས་འདས་པ་ལ་ཐུག་པ་ལ་ཐུག་པ། ཕལ་ཆེར་ད་ང་ན་ཚ་དེ་གིས་ད་ང་ཕལ་ཆེར་ཤི་ས་རེད་བསམ་པའི་གི་སྣང་བ་དེ་བྱུང་བ་ཡིན་པ་རེད། འོ་ཐུག་པ་ལ་དེའི་ཚེ་འདི་སྙམ་དུ་དགོངས་ཏེ། དེ་འདྲའི་སྐབས་ལ་ད་སངས་རྒྱས་ཀྱི་དགོངས་པ་འདི་བཞེས་པ་རེད། བདག་ནད་ཚབས་པོ་ཆེ་ད་མི་བཟོད་པ། དཔེ་ན་ཚ་ཤུགས་ཆེན་པོ་ཅིག་བཟོད་ཐུབ་ཡ་མེད་པ་དེ་འདྲའི་ཅིག་ཚབས་པོ་ཆེ་དེ་མི་བཟོད་པ། ནད་འོ་དེ་རེད། ནད་ཚབས་པོ་ཆེ་མི་བཟད་པ་དྲག་པོ་འཆི་བ་ལ་ཐུག་པས། བདག་གི་ནད་ཀྱི་ཚོར་བ་དྲག་པོ་འདི་དེ་ནི་བརྩོན་འགྲུས་ཀྱི་ཕྱིར་བཅོས་ལ། ངེད་ཀྱིས་དེ་ནི་ད་ཕྱག་རྒྱ་ཆེན་པོའི་གི་གནས་ལུགས་མངོན་སུམ་དུ་སངས་རྒྱས་མངོན་སུམ་དུ་གྱུར་བསྡད་ཡོད་རེད། ད་དེ་ལ་དྲན་གསོ་བྱས་ནས་འདིའི་སྒང་ལ་ད་གནས་དགོས་ཀྱི་འདུག་གསུངས་ཡིན་པ་རེད། བརྩོན་འགྲུས་ཀྱི་ཕྱིར་བཅོས་ལ་རོ། མཚན་མ་ཐམས་ཅད་ཡིད་ལ་མི་བྱེད་དོ། ད་ལྟ་སྐུ་གཟུགས་ཀྱི་ན་ཚ་གི་མཚན་མ་ཐམས་ཅད་ཡིད་ལ་མི་བྱེད་པ། ཡིད་ལ་མི་བྱེད་པ་དེ་ནི་སེམས་ཀྱི་ཏིང་ངེ་འཛིན་མཚན་མ་མེད་པ་ལ་མངོན་སུམ་དུ་གྲུབ་སྟེ་སོ། དེ་ནི་ད་ཞི་ལྷག་ཟུང་དུ་འབྲེལ་བའི་མཉམ་པར་མི་བཞག་པ་མི་མངའ་བའི་དེའི་མཁྱེན་པའི་གི་དེ་ནི་ངང་ལ་ད་པའི་སེམས་ཉིད་ངལ་གསོ་དེ་ཚོ་གནང་ཡིན་པ་རེད། སེམས་ཀྱི་ཏིང་ངེ་འཛིན་མཚན་མ་མེད་པ་མངོན་སུམ་དུ་གྲུབ་སྟེ་དེ་ནི་གནས་པར་བྱའོ་སྙམ་དུ་དགོངས་ཏེ། ནད་ཀྱི་ཚོར་བ་དྲག་པོ་དེ་བརྩོན་འགྲུས་ཀྱིས་སླར་བཅོས་ནས། སྙུང་གཞི་ནད་ཚབས་པོ་ཆེ་དེ་དེ་ནི་པའི་ད་ལྟའི་གི་ཤེས་རབ་ཟབ་མོའི་གི་སྟོབས་ཀྱིས་པའི་རང་བཞིན་གྱིས་མེད་པར་བྱེད་པ་བྱས་ནས་རོ། བརྩོན་འགྲུས་ཀྱིས་སླར་བཅོས་ནས་དེ་ནི་མཚན་མ་ཐམས་ཅད་ཡིད་ལ་མི་བྱེད་པ། ཡིད་ལ་མི་མཛད་པར་སེམས་ཀྱི་ཏིང་ངེ་འཛིན་མཚན་མ་མེད་པ་མངོན་སུམ་དུ་མཛད་དེ་བཞུགས་པས། ནད་དེ་ཉིད་ཀྱིས་ལྷག་པར་ཚོར་བར་གྱུར་སོ། དེ་ནི་དེ་འདྲའི་སྒོ་ནས་སྙུང་གཞི་ཕར་དྭངས་སོང་བ་རེད་དོ། སངས་རྒྱས་ཡང་དེ་འདྲའི་གི་སྙུང་གཞི་འདུག་པ་བྱུང་ཡོད་རེད། ད་དེ་སོང་བ་དེ་འཕགས་སྐྱེས་པོ་དང་རྒྱལ་པོ་ག་རེ་ཚེ། རྒྱལ་བློན་གཉིས་ཀྱིས་ཤཱཀྱའི་གི་གྲོང་ལ་ཕེབས་ནས་ཤཱཀྱ་གི་མི་500་བསད་པར་བསམ། དེ་ནས་མོའུ་འགལ་གྱི་བུ་གིས་དེ་ནས་སངས་རྒྱས་ལ་ཞུས་ནས་ངས་རྫུ་འཕྲུལ་དེ་ནས་དེ་བཀག་པ་ཟེར་དེ་ག་ལ་ཁྱེད་བཀག་ཐུབ་མ་དེ་ལས་རེད་གསུངས་པ་ཟེར། ཁོ་ཚོ་མ་ཟད་ང་དཔེ་མགོ་ན་གི་འདུག་གསུངས་པ་ཟེར། མགོ་ན་གི་འདུག་ཟེར། དེ་ག་རེ་རེད་ཞུ་དུས་ག་ལ་བ་ད་འདི་ང་ཚོ་བསྐལ་པ་གྲངས་མེད་པའི་གོང་རོལ་ནང་ལ། གྲོང་ཁྱེར་ཅིག་ཡོད་རེད། གྲོང་ཁྱེར་དེ་ན་མི་500་ཡོད་རེད། དེའི་ཁོ་ཚོ་འཚོ་བའི་འཚོ་རྟེན་དེ་ག་ཟེར་ན་ཉ་ཆེན་པོ་གཉིས་ཡོད་རེད། དེ་ནས་ཉ་དེ་རེ་མོས་རེ་མོས་བྱས་ཏེ་དེ་ནས་ཤ་དེ་ཉ་གི་ཤ་དེ་ཟ་ནས་དོ་འཚོ་བསྡད་ཡོད་རེད། དེ་འདྲའི་ཅིག་སྐབས་ཅིག་ལ་ང་སྤུ་གུ་ཆུང་ཆུང་ཅིག་གི་སྐྱེ་བ་ལེན་པ་རེད། དེ་སྐྱེ་བ་ལེན་དུས་སྒང་ལ་དེ་ནས་གྲོང་པའི་གི་མི་དེ་ཚོས་དེ་ནས་ཉ་དེ་ཚུར་མཚོ་ནས་ཚུར་ལེན་ནས་ཤ་དྲག་དེ་རེད་ཟེར་སྒང་ལ་ང་སྤུ་གུ་ཆུང་ཆུང་གི་ཡིན་དུས་སྒང་ལ་ཅིག་འཚོ་བ་དེ་ཅིག་བདེ་བ་འདྲ་བྱས་ནས་གད་མོ་བགད་ནས་དེ་ཡར་ཡར་རྒྱུག་རྒྱུག་མར་མར་རྒྱུག་པས་དེའི་གི་འདི་གི་འབྲས་བུ་ད་ལྟ་ང་མགོ་ན་གི་འདུག་གསུངས་པ་རེད་ཟེར། ད་སངས་རྒྱས་ཡིན་ན་ད་དེ་འདྲའི་ལོ་རྒྱུས་སངས་རྒྱས་ཁོ་རང་ཞལ་ནས་གསུངས་བཞག་སྟེ། ལས་ཀྱི་ལྷག་མ། ད་ལས་ཀྱི་ལྷག་མ་སོགས་ག་ཟེར་ད་བག་ཆགས་ཀྱི་ཕྲ་མོ་དེ་འདྲ་ལྷག་བསྡད་པ་རེད་བ། འོ་དེ་འདྲ་གི་ལོ་རྒྱུས་ཡོད་རེད། དེ་ད་ཉ་ཆེན་པོ་གཉིས་དེ་ད་ལྟ་རྒྱལ་པོ་དང་བློན་པོ་དེ་གཉིས་ད་སྐྱེ་བ་དེ་དེ་རེད། ཉ་ཤ་ཟ་མཁན་མི་500་དེ་འོ་དེ་ད་ལྟ་ཤཱཀྱ་གི་མི་500་དེ་རེད་གསུངས་པ་རེད། འོ་ད་དེ་འདྲ་གི་ལོ་རྒྱུས་ཡོད་རེད། ལས་རྒྱུ་འབྲས་ཟེར་མཁན་ད་ཁྱོད་ཀྱི་སུ་ཡིན་ན་ཡང་ང་ཚོ་ད་མེད་པ་བཟོ་ཐུབ་ཡ་ཡོད་མ་རེད། ལས་བསགས་པའི་འབྲས་བུ་དེ་མྱོང་རྒྱུ་རེད། ཡིན་ཙང་ང་ཚོ་ཆོས་བྱེད་ཡག་གི་རྩ་བ་དེ་ཐུག་ས་དེ་ལས་འབྲས་ལ་ཐུག་འདུག་ཨ། ཡིན་ཙང་ལས་འབྲས་དེ་དཔེ་གཟབ་གཟབ་བྱས་ཏེ་ང་ཚོ་ད་སྲུང་རྒྱུ་དེ་ད་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། ལས་འབྲས་ལ་ང་ཚོས་མཐོང་ཆུང་བྱས་ན་ད་ཆོས་འགྲུབ་ཡ་མེད་པ་རེད། འོ་འདི་གང་ལ་དེ་ནི་ད་ལྟ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་སྦྱང་དགོས་ཡ་རྒྱུ་མཚན་གཙོ་བོ་ད་ལས་འབྲས་སྲུང་ཡག་གི་ཆེད་དུ་རེད། འོ་དེ་ནི་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་རྟོགས་འོང་དུས་དེ་ཁ་ཚན་ཡིན་པ། སངས་རྒྱས་མཁྱེན་པའི་ཡེ་ཤེས་དེ་ཁོ་གསལ་རུ་གསལ་རུ་གསལ་རུ་འགྲོ་དུས་སྒང་ལ་དེ་ནས་ལས་འབྲས་ཀྱི་རྣམ་གཞག་དེ་ཕྲ་རུ་ཕྲ་རུ་ཕྲ་ཚང་མ་མཁྱེན་འོང་དུས་དེ་ནས་སྡིག་པ་སྤང་བ་ལ་དེ་ནས་རང་བཞིན་གྱི་བག་ཡོད་དུ་གྱུར་ཟེར་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་གིས་སྟོང་ཉིད་ཤེས་དེ་བག་ཡོད་པ། སྟོང་ཉིད་དེ་ཁོ་ཤེས་འོང་དུས་དེ་ནས་སེམས་ལ་བག་ཡོད་ཆགས་ནས། དགེ་སྡིག་གི་རྣམ་གཞག་དེ་ག་གསལ་པོ་མཐོང་འོང་དུས་དེ་ནས་སྡིག་པ་རང་བཞིན་གྱིས་སྤོང་བ། དགེ་བ་རང་བཞིན་གྱིས་སྒྲུབ་པའི་ད་སྤྱོད་ལམ་དེ་སླེབས་ཡོད་རེད། འོ་དེ་འདྲ་ཡིན་དུས་ད་ང་ཚོ་ཚང་མ་དཔེ་གནད་འགག་ཆེན་པོ་རེད། ང་ཚོ་ཉམས་ལེན་བྱེད་ཡ་ལ། འོ། ཁ་སང་ངས་དེ་ལུང་ཅིག་ཞུས་ཡིན་པ། འོ་ན་འཇིག་རྟེན་གསུམ་མགོན་གསུམ་དུ། རྒྱུ་སྔོན་དུ་སོང་བའི་འབྲས་བུ་ལ། སངས་རྒྱས་ཐུབ་ཡང་སྡུག་པ་ཡིན། འོ་དེ་ད་དུང་དུ་དཔེ་ཆོས་ཟབ་མོ་ཡིན་ས་རེད་ཁྱོད་ངས། འོ་དེ་འདྲའི་ཅིག་ཐུགས་ལ་བཞག་ནས་ཉམས་ལེན་བྱེད་ཡ་ལ་ང་ཚོ་འདུག་བག་ཡོད་བྱེད་ཡ་འདུག་གནང་བ་རེད། ད་དེ་ནས་དྲུག་པ་གཉིས་མེད་ཀྱི་དོན་རྟོགས་ན། བདུད་བཞིའི་དཔུང་ཐམས་ཅད་འཇོམས་ཤིང་གླགས་མི་རྙེད་པ་བསྟན་པ། ད་དེ་རེད་ཤག་ད་དེ། ད་དེ་བཞིན་དུ་ཐབས་ཤེས་རབ། ཐབས་དང་ཤེས་རབ་གཉིས་སུ་མེད་པར་རྟོགས་པ་དེ་ཉིད་ཀྱིས། ཐབས་རང་བཞིན་གྱིས་མ་གྲུབ་པ། འོ་དེ་ནི་ཤེས་རབ་སྟོང་པ་གང་དག་ཉིད་ཐབས་གང་དང་གང་ཡིན་པ། དཔེར་ན་སྦྱིན་པ་ལ་ཚུལ་ཁྲིམས་ལ་སོགས་པ་དེ་ཚོ་ཚང་མ་ཤེས་རབ་སྟོང་པ་ཉིད་ཀྱིས་རྩིས་ཟིན་པ། ཐབས་ཤེས་གཉིས་སུ་མེད་པ་ཆགས་ནས་ཐབས་དང་ཤེས་རབ་གཉིས་སུ་མེད་པར་རྟོགས་པ་དེ་ཉིད་ཀྱིས་དེ་ནི་མི་དང་མི་མ་ཡིན་པའི་གི་གདོན། འོ་དང་། བདུད་ཐམས་ཅད་ཀྱང་དེ་ནི་འཇོམས་ཤིང་ཚར་གཅོད་པ་དང་སྐབས་མི་རྙེད་པ་ཡིན་ཏེ་ཟེར་བ་ལ། གང་ཟེར་ན། མི་དང་མི་མ་ཡིན་པའི་གི་ད་དེ་དག་ཐམས་ཅད་རང་བཞིན་སྟོང་པ་ཉིད་རེད། གདོན་ཐམས་ཅད་རང་བཞིན་སྟོང་པ་ཉིད་རེད། ཡིན་དུས་སྟོང་ཉིད་ཀྱིས་སྟོང་ཉིད་མེད་པ་བཟོ་ཐུབ་ཀྱི་མ་རེད། ར་ཆོས་ཁོ་རང་སྟོང་ཉིད་དེ་སྟོང་ཉིད་ཀྱིས་སྟོང་ཉིད་མེད་པ་བཟོ་གི་མ་རེད། ཁོ་སྟོང་ཉིད་ཡིན་དུས་ཁོ་སྟོང་ཉིད་ལ་དབྱེར་ཡོད་མ་རེད། ཡིན་ཙང་གནོད་པ་བྱེད་མཁན་རང་བཞིན་སྟོང་པ་ཉིད། འོ་དེ་ནི་ཆོས་ཁོ་རང་ང་ཚོ་རྣལ་འབྱོར་པའི་ཉམས་ལེན་གྱི་རྟོགས་དེ་ངེས་དེ་སྟོང་པ་ཉིད་ཡིན་དུས་ད་གནོད་བྱ་དང་གནོད་བྱེད་བྲལ་སོང་བ་རེད། ཡིན་དུས་མི་དང་མི་མ་ཡིན་པའི་གདོན་དང་བདུད་ཐམས་ཅད་དེ་ནི་འཇོམས་ཤིང་གདོན་ཚོགས་ཀྱི་གནོད་པ་ཐམས་ཅད་འཇོམས་ཤིང་ཚར་གཅོད་པ་དང་དེ་ནི་སྐབས་མི་རྙེད་པ། ཁོ་སྟོང་པ་ཉིད་ཀྱིས་སྟོང་པ་ཉིད་གནོད་ཐུབ་ཀྱི་མ་རེད། དེ་རེད་གསུང་བ་ལ་སྐབས་མི་རྙེད་པ་ཡིན་ཏེ། གཉིས་མེད་རྣམ་རྒྱལ་ལས། བྱང་ཆུབ་སེམས་ནི་རྗེས་འབྲང་ན། ད་བྱང་ཆུབ་སེམས་ཀྱི་རྗེས་སུ་འབྲང་ན། ཕ་རོལ་གནོད་བྱེད་གྱུར་པ་ཡི། སྲིན་པོ་ཤ་ཟ་གཏུམ་པོ་དང་། གང་དག་གིས་ནི་གནོད་པར་བྱེད། དེ་དག་ཀུན་ལ་དཔའ་བོ་ཡིས། རྡོ་རྗེ་སེམས་ཀྱིས་རབ་སྦྱངས་ནས། གནོད་པར་ནུས་པ་མ་ཡིན་ཏེ། མེ་དང་ཆུ་དང་། གང་དག་ཡིན་ད། བྱང་ཆུབ་སེམས་ནི་རྗེས་འབྲང་ན། ད་དེ་བྱང་ཆུབ་སེམས་དེ། དོན་དམ་བྱང་ཆུབ་སེམས། ཀུན་རྫོབ་བྱང་ཆུབ་སེམས་རང་བཞིན་མ་གྲུབ་པ་མངོན་སུམ་དུ་རྟོགས་པའི་གི་མཁྱེན་པའི་ཡེ་ཤེས། འོ་ད། ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་སུ་མེད་པར་རྟོགས་དེ་ནི་ད་དེ་རེད་གོ་དགོས་ཀྱི་ཟེར་བ། ཡིན་ཙང་བྱང་ཆུབ་སེམས་ནི་རྗེས་འབྲང་ན། ད་ནི་ཕ་རོལ་གནོད་བྱེད་གྱུར་པ་ཡི། ཕ་རོལ་པོ་དེ་གནོད་པ་བྱེད་མཁན་གང་དང་སུ་ཡིན་ན་ཡང་། དེ་འདྲའི་གི་དེ་ནི་དཔེར་ན་སྲིན་པོ། ཤ་ཟན། གཏུམ་པོ། གཏུམ་པོ་ཟེར་ན་ཁྲོ་བོ་དེ་འདྲ་ཞིག་རེད། ཁྲོ་བོ་དེ་ལ་གཏུམ་པོ་དང་། གང་དག་གིས་ནི་གནོད་པར་བྱེད། གང་དང་གང་ལ་གནོད་པར་བྱེད་པ་གནོད་བྱེད། དེ་དག་ཀུན་ལ་དཔའ་བོ་སྟེ། གནོད་བྱེད་ཐམས་ཅད་ལ་ད་དཔའ་བོ་ཆགས་པ་རེད། ཁོ་རང་གཅན་གཟན་གཏུམ་པོ་སུ་དང་སུ་ཡིན་ན་དེ་ཚོ་གི་རང་བཞིན་ཐམས་ཅད་སྟོང་པ་ཉིད་རེད། རྣལ་འབྱོར་པས་དེ་སྟོང་ཉིད་མངོན་སུམ་དུ་རྟོགས་སོང་བ་རེད། དེ་གནས་ལུགས་དེ་རྟོགས་སོང་བ་ཡིན་དུས། ད་དཔའ་བོ་ངོ་མ་ཆགས་པ་རེད། ཁོ་གནོད་བྱ་གནོད་བྱེད་དང་བྲལ་བ་རེད་བ། གང་དག་གིས་ནི་གནོད་པར་བྱེད། དེ་དག་ཀུན་ལ་དཔའ་བོ་སྟེ། རྡོ་རྗེ་སེམས་ཀྱིས་རབ་སྦྱངས་ནས་ཟེར་བ་རྡོ་རྗེ་སེམས། སྟོང་ཉིད་རྟོགས་པའི་ཤེས་རབ། འོ་ད་རྡོ་རྗེ་སེམས་ཀྱིས་རབ་སྦྱངས་ནས། གནོད་པར་ནུས་པ་མ་ཡིན་ཟེར། དེ་ནི་གནོད་པ་བྱེད་ཐུབ་མ་རེད་གསུངས་པ་རེད། འོ་གནོད་པར་ནུས་པ་མ་ཡིན་ཏེ། ད་ག་ནང་བཞིན་དེ་ནི་མེ་དང་། མེ་ཡི་གནོད་པ། ཆུ་ཡི་གནོད་པ། གཅན་གཟན་གྱི་གནོད་པ་དང་། དེ་ནི་རྒྱལ་པོའི་གི་དེ་ནི་ཆད་པ་མི་རྒོད་དང་སེང་གེ་གླང་པོ། སེང་གེ་དང་གླང་པོ་སྲིན་པོ་སྟེ། འཇིགས་པ་བརྒྱད་སོགས་ འབྱུང་མི་བྱེད། ད་འཇིགས་པ་བརྒྱད་འདིར་དོ་ནམ་རྒྱུན་འཇིགས་པ་བརྒྱད་ཟེར་འདིར་བཞག་མེའི་གནོད་པ། ཆུའི་གནོད་པ། གཅན་གཟན་གྱི་གནོད་པ་རེད་བ། མེ་ཆུ་གཅན་གཟན་གསུམ་བྱས། དེ་ནས་རྒྱལ་པོའི་གི་ཆད་པའི་རྒྱལ་པོ་ཆད་པའི་གི་ཆད་པ། དེ་ནས་མི་རྒོད། ད་ག་ནང་བཞིན་སེང་གེ་གི་གནོད་པ། གླང་པོ་ཆེའི་གནོད་པ། སྲིན་པོ། འོ་ད་དེ་འདྲ་བརྒྱད། འོ་སྲིན་པོ་དེ་འཇིགས་པ་བརྒྱད་ལ་སོགས་པ་གང་གིས་ཡང་གནོད་ཐུབ་མ་རེད། འབྱུང་མི་བྱེད་ཅེས་པ་དང་། འོ་ད་དེ་འདྲའི་ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་སུམ་དུ་རྟོགས་དེ་ངས་དེ་ཡོད་དུས་གང་ལ་དཔེར་ན་ཆུ་ཆེན་པོ་དེ་ནི་གནོད་པ་ཡོད་དུས་གང་དེ་ནི་ཆུ་ཕར་ཚུར་བསྒྱུར་ཐུབ་པ་ལ་སོགས་པ་དེ་འདྲ་མང་པོ་ཡོང་གི་འདུག་ཨ། འོ། མེ། དེ་མེ་གིས་ཚིག་མི་ཐུབ་པ། འོ་དེ་འདྲ་ཡོང་བར་བྱེད་པ་དང་། ཡོང་འདོད་པ་ལས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་གང་ལ་མགོན་སྤྱོད་པ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་གང་ལ་མགོན་སྤྱོད་པ་ཟེར་ན་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་སྐྱབས་བཅོལ་ནས་དེའི་ཉམས་ལེན་བྱས་ནས། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ད་གང་ལྟར་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཉམས་ལེན་བྱས་ཏེ་ངས་མགོན་སྤྱོད་པ། འདི་ནི་གང་ཞིག་གུས་བྱས་འཛིན་དང་ཆུབ་བྱེད་པ། འདི་ལྟ་བུའི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་འདི་ལ་དེ་ནི་གང་ཞིག་གུས་པར་བྱེད་པ། ཐོས་བསམ། ཐོས་པ་དང་བསམ་པའི་གི་འཛིན་པར་བྱེད་པ་དང་དེ་ནི་ཉམས་ལེན་བྱས་ནས་ཁོང་དུ་ཆུད་པར་བྱེད་པ། ཆུབ་བྱེད་པ་ཟེར་བ། དེ་ལ་དུག་དང་མཚོན་དང་མེ་དང་ཆུ་ཡིས་མི་ཚུགས། དེ་ལྟ་བུའི་གང་ཟག་དེ་ལ་དེ་ནི་དུག་དང་མཚོན་ཆ་དང་མེ་དང་ཆུ་ཡིས་ཚིག་ཐུབ་མ་རེད། ད་ཞུ་གོང་དུ་སོང་བ་ནང་བཞིན་ཁོ་ཚོ་དུག་དང་མཚོན་དང་མེ་དང་ཆུ་ཚང་མ་ཁོ་རང་ཡང་དེ་སྟོང་པ་ཉིད་ཀྱི་རང་བཞིན་རེད། ཡིན་ཙང་སྟོང་པ་ཉིད་རང་བཞིན་རྟོགས་དེ་ངེས་ཀྱི་གང་ཟག་དེ་གིས་ཆོས་ཐམས་ཅད་འཛིན་པ་ཡོད་མ་རེད། ཨོ། དེ་ནི་ཡུལ་དང་ཡུལ་ཅན་གྱི་དེ་འདྲའི་འཁོར་གསུམ་རྣམ་པར་རྟོག་པ་ཡོད་མ་རེད། དེ་མེད་པ་ཡིན་དུས་དེ་གིས་གནོད་ཐུབ་མ་རེད་གསུང་བ་དང་། ཨོ། དེ་ལ་དུག་དང་མཚོན་དང་མེ་དང་ཆུས་མི་ཚུགས། བདུད་དང་བདུད་ཀྱི་ཕྱོགས་ཀྱིས་གླགས་ཀྱང་རྙེད་མི་འགྱུར། བདུད་དང་བདུད་ཀྱི་དེའི་གི་ཕྱོགས་གཏོགས་དང་བདུད་ཀྱི་དཔུང་མང་པོ་གིས་གླགས་རྙེད་ཐུབ་མ་རེད་གསུངས། ཨོ་ཞེས་པ་དང་དེ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། བྱང་ཆུབ་སེམས་དཔའ་ཐམས་ཅད་སྒྱུ་མའི་ཆོས་སུ་སོ་སོར་རྟོག་པས་སོ། བྱང་ཆུབ་སེམས་དཔའ་སུ་དང་སུ་ཡིན་ན་ཐམས་ཅད་འཁོར་འདས་ཀྱི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྟོགས་སོང་བ། ག་རེ་སྣང་བ་ཅེས་ཁྲ་ཁྲ་ཟིང་ཟིང་ག་རེ་སྣང་བ་ཡིན་ན་ཐམས་ཅད་སྒྱུ་མ་ལྟ་བུ་རེད། སྒྱུ་མའི་གི་རྒྱ་ལས་མ་འདས་པ་རེད་བསམ་པ་དེ་འདྲའི་གི་སྒྱུ་མའི་ཆོས་སུ་སོ་སོར་རྟོག་པ་ཟེར་བ། འོ་སོ་སོར་རྟོག་པ་དེ་ནི་ཕུང་པོའི་བདུད་བཅོམ། དེ་ནི་ད་ལྟ་ང་ཚོ་ཕུང་པོ་དུ་འཛིན་པ། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པའི་དེ་ནི་ཕུང་པོ་འཛིན་བསྡད་པ་དེ་སྒྱུ་མའི་གི་རྒྱ་ལས་མ་འདས་པ་རེད། དེ་ལ་འཛིན་པ་ཡོད་མ་རེད། ཆགས་ཞེན་ཡོད་མ་རེད། དེ་མེད་ཡོང་དུས་དེ་ནི་ཕུང་པོའི་གི་བདུད་བཅོམ་ཟེར་དེ་ཡིན་པ་རེད། ད་ལྟ་ང་ཚོ་ཕུང་པོ་དེ་ང་ཚོ་ཟག་བཅས་སྡུག་བདེན་གྱི་ཕུང་པོ་འདི་ང་ཚོ་ཚུར་འཛིན་ནས་ན་མི་བཟོད། ཚ་མི་བཟོད། ད་འདི་ལ་གཅེས་འཛིན། ཟས་ཡག་རེ་ཡག་ཚད་ཟ་རྒྱུ། གོས་ཡག་རེ་ཡག་ཚད་གོན་རྒྱུ། ད་བསྡད་ཀྱི་ཡོད་རེད། དེ་དུས་གང་ལ་ཕུང་པོའི་བདུད་དུ་ཞུགས་ཡོད་ད། ད་དེ་ཚོ་གི་རྣམ་རྟོག་གི་སྤྲོས་པ་ཐམས་ཅད་བྲལ་སོང་བ། འདས་པ་དེ་ལ་དེ་ནི་ཕུང་པོའི་བདུད་བཅོམ་སོ་གསུངས་འདུག་བ། དུ་དུ་དགོངས་པ་དུ་བཞེས་དང་རེད་བ། དེ་དཔེ་སེམས་ལ་ཕན་གྱི་རེད། སྟོང་པ་ཉིད། སྟོང་པ་ཉིད་ངེས་པར་སེམས་པ་ལ་ཟེར་ད། སྟོང་ཉིད་ངང་ལ་མཉམ་པར་བཞག་པ་གསུངས་པ་རེད། སྟོང་ཉིད་ངང་ལ་རྣམ་པར་བཞག་པ། སྟོང་པ་ཉིད་ངེས་པར་སེམས་པ་ལ་སོ་སོར་རྟོག་པ། སེམས་དེ་སྟོང་པ་ཉིད་ཀྱི་ངང་ལ་ཉམས་ལེན་བྱས་དེའི་སྒང་ལ་སེམས་བཞག་པ། སེམས་ལ་སོ་སོར་རྟོག་པའི་དེ་ནི་ཉོན་མོངས་པའི་བདུད་བྱུང་དོ། དེ་ལ་ཉོན་མོངས་པའི་བདུད་ཡོད་མ་རེད། ཉོན་མོངས་པའི་བདུད་འཇོམས་སོ་དེ་རེད། ཉོན་མོངས་བདུད་དེ་མཚན་འཛིན་གྱི་མཚན་མར་འཛིན་པ་ལས་བྱུང་བ་རེད། དང་པོ་ཆོས་ཁོ་རང་རང་བཞིན་གྱིས་མ་ཤེས་པའི་གཏི་མུག་བྱས། དེ་ནས་དེའི་གཏི་མུག་བདེན་འཛིན་དེའི་སྒང་ལ་དེ་ནས་ཡུལ་ཡིད་དུ་འོང་བ་ལ་ཆགས། འདོད་ཆགས། ཡུལ་ཡིད་དུ་མི་འོང་བ་ལ་སྡང་། དེ་ནས་སྡང་བ་ཞེ་སྡང་། འོ་ད་ཆགས་སྡང་ཁོ་ན་ད་ཉོན་མོངས་པ་ཐམས་ཅད་དེ་ནས་བྱུང་བ་ཡིན་པ་རེད། ད་དེ་འདྲ་ཡང་ད་རྣལ་འབྱོར་པ་ཆོས་ཉམས་ལེན་བྱེད་མཁན་དེ། ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་དེ་སྒང་ལ་མཉམ་པར་བཞག་འོང་དུས། ད་ཉོན་མོངས་པ་ཁོ་འགྲོ་ས་ཡོད་མ་རེད། ཉོན་མོངས་པ་འདུག་ས་ཡོད་མ་རེད། དེ་གིས་ཉོན་མོངས་བདུད་བཅོམ་ཟེར་དེ་རེད། ཅིག་མི་ཤུགས་ཆེན་པོ་ཅིག་གིས་ཐོ་བ་ཁྱེར་ནས་མགོ་ལ་བརྒྱབ་པ་ནང་བཞིན་མ་རེད། བཅོམ་སོ། དེ་ནས་སྐྱེ་བ་མེད་པ་དང་འབྱུང་བ་མེད་པར་སོ་སོར་རྟོགས་པས་སོ། སྐྱེ་བ་རང་བཞིན་གྱིས་མ་གྲུབ་པ། འབྱུང་བ་རང་བཞིན་གྱིས་མ་གྲུབ་པ། ག་ནས་སྐྱེ། གང་དུ་གནས། གང་དུ་འཇིག་འབྱུང་བ་སྐྱེ་བ་དང་འབྱུང་བ་དང་མེད་པར་སོ་སོར་རྟོགས་པས་དེ་ནི་འཆི་བདག་གི་བདུད་བཅོམ་སོ། དེ་ནི་འདི་ནས་ཕྱི་ནས་ག་པར་འགྲོ་གི་རེད། འགྲོ་ས་ཡོད་མ་རེད་གསུང་བ་རེད། ཆོས་ཉིད་ཀྱི་ངང་ལ་གནས་བསྡད་ཀྱི་བ་རེད་གསུང་བ་རེད། བཅོམ་སོ། ད་དེ་ཡག་པོ་འདུག་བ། ཕུང་པོའི་བདུད། ཉོན་མོངས་པའི་གི་བདུད། འཆི་བདག་གི་བདུད་བྱས། ད་དེ་ནས་ང་རྒྱལ་གྱི་སྒྲོ་འདོགས། ང་ཆེན་པོ་ཡིན་བསམ་པའི་དེ་ནས་དེ་འདྲའི་ང་རྒྱལ་གྱི་དེ་ནས་སྒྲོ་འདོགས་པ། མེད་པ་ལ་ཡོད་པ་སྒྲོ་འདོགས་པ་གསུང་བ་རེད། མེད་པ་ལ་ཡོད་པ་སྒྲོ་འདོགས་པ། ཐམས་ཅད་དང་བྲལ་བར་རྟོགས་པས་དེ་ནི་ལྷ་ཡི་བུའི་བདུད་བཅོམ་སོ། ད་ལྟ་ང་ཚོ་ཁྲ་ཁྲ་ཟིང་ཟིང་བཟོ་འདུག་པས། དེ་ནི་ཁྲ་ཁྲ་ཟིང་ཟིང་མང་པོ་བཟོ་ཡ་ཚང་མ་རང་བཞིན་གྱིས་མ་གྲུབ་པ་རེད། གཅིག་གི་ལྟད་མོ་ལྟ་ས་ཆེན་པོ། གཞས་འཁྲབ་ས་ཆེན་པོ། དེ་ནས་གཅིག་གི་འདོད་ཡོན་ལོངས་སྤྱོད་དཔེ་ཤུགས་ཆེན་པོ་དེ་ཚོ་ད་ལྷ་ཡི་བུའི་བདུད་རེད་གསུང་བ་རེད། དེ་ཚོ་ཚང་མ་རང་བཞིན་གྱིས་མ་གྲུབ་པ་རེད། འོ་དེ་རྟོགས་ཡོང་དུས་གང་ལྟར་ལྷ་ཡི་བུའི་བདུད་དེ་ད་དེ་དུས་བཅོམ་པ་རེད་གསུང་བ་དང་། ཐམས་ཅད་དང་བྲལ་བར་རྟོགས་པས་ད་ལྷ་ཡི་བུའི་བདུད་འཇོམས་སོ། འོ་ད་དེ་བདུད། ད་བདུད་བཞི་དེ་དུ་ཕྱིན་པར་ད་བདུད་བཞི་དེ་ད་ང་ཚོ་བདུད་བཞི་འཇོམས་ལུགས་འཇོམས་སྟངས་ད་རུང་འོག་ལ་ཡོང་གི་འདུག་ཡིན་ན་ད་ལྟ་དེ་དུ་དེ་ཉམས་ལེན་དུ་གནང་དང་ཕན་ཐོགས་ཡོད་རེད། སྒྱུ་མའི་ཆོས་སུ་རྟོགས་པས་ཕུང་པོའི་བདུད་བཅོམ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཉོན་མོངས་པའི་བདུད་བཅོམ། སྐྱེ་བ་དང་འབྱུང་བ་མེད་པའི་རྟོགས་པས་དེ་ནི་འཆི་བདག་གི་བདུད་བཅོམ། དེ་ནི་ང་རྒྱལ་གྱི་སྒྲོ་འདོགས་པ་ལ་སོགས་པ་དང་འདི་འཇིག་རྟེན་གྱི་ཁྲ་ཁྲ་ཟིང་ཟིང་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རྟོགས་ཏེ་ལྷ་ཡི་བུའི་བདུད་བཅོམ་གསུངས་པ། ལྷ་ཡི་བུའི་བདུད་བཅོམ་སོ། བློ་གྲོས་སྐྱབས་སོ། ད་བྱང་ཆུབ་སེམས་དཔའ་བདག་མི་དམིགས་པར་རྟོགས་པས། བྱང་ཆུབ་སེམས་དཔའ་ད་དེ་འདྲའི་ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་མཁན་དེ་ཚོས་དེ་ནི་བདག་མི་དམིགས་པར་རྟོགས་པས་ཕུང་པོའི་བདུད་ཚར་གཅོད། བདག་ཏུ་འཛིན་སའི་ཕུང་པོ་རང་བཞིན་གྱིས་མ་གྲུབ་པ་རེད། བདག་ཁོ་རང་རང་བཞིན་གྱིས་མ་གྲུབ་པ། བདག་རང་བཞིན་གྱིས་མ་གྲུབ་པ་ཡིན་དུས། དེ་ནི་དེ་འཛིན་སའི་གི་ཡུལ་ཕུང་པོ་རང་བཞིན་གྱིས་མ་གྲུབ་པ་རྟོགས་དུས་ཕུང་པོའི་བདུད་ཚར་གཅོད་དོ། འོ་ད་ཚར་གཅོད་པ་ད་འདི་ཡིན་པ་རེད། སེམས་མི་དམིགས་པར་རྟོགས་པས། སེམས་ནང་གི་སེམས་རང་བཞིན་གྱིས་མ་གྲུབ་པ་མི་དམིགས་པར་རྟོགས་པས་དེ་ནི་ཉོན་མོངས་པའི་བདུད་ཚར་གཅོད་དོ། འོ་ད་ང་ཚོ་སེམས་ནི་ཉོན་མོངས་སེམས་འོ་དེ་ཡིན་པ་རེད། འཁོར་བ་མི་དམིགས་པར་རྟོགས་པས་དེ་ནི་འཆི་བདག་གི་བདུད་ཚར་གཅོད་དོ། འཁོར་བའི་རང་བཞིན་གྱིས་མ་གྲུབ་པ། འཁོར་བ་ཟེར་མཁན་གང་འདུག་གང་ན་འདུག་དེ་མི་ཤེས། དེ་ང་ཚོ་དེ་རྣམ་རྟོག་གི་འཛིན་པ་ཞུགས་པ་དེ་ལ་འཁོར་བ་ཟེར་མིང་བཏགས། དེ་ནི་ལས་དང་ཉོན་མོངས་པའི་འཁོར་སོང་བ་རེད་བ། ད་འཁོར་བ་རང་བཞིན་གྱིས་མ་གྲུབ་པ་རྟོགས་འོང་དུས་དེ་ནི་དེ་ལ་འདི་འཁོར་བ་མི་དམིགས་པ་རྟོགས་པས་འཆི་བདག་གི་བདུད་ཚར་གཅོད་དོ། མྱ་ངན་ལས་འདས་པ་མི་དམིགས་པར་རྟོགས་པས་ལྷ་ཡི་བུ་ཚར་གཅོད་དོ། ད་འཁོར་བ་རང་བཞིན་གྱིས་མ་གྲུབ་པ་རྟོགས་པ་དེ་བཞིན་དུ་མྱ་ངན་ལས་འདས་པ་ཡང་རང་བཞིན་གྱིས་མ་གྲུབ་པ་རྟོགས་པ་དེ་ལྷ་ཡི་བུའི་བདུད་བཅོམ། ང་ཚོ་གང་ཟེར་ན་ཆོས་བྱེད་དུས་གང་ད་ངས་འཁོར་བ་ལས་ཐར་ནས་མྱ་ངན་ལས་འདས་པའི་ས་ཆ་དེ་ལ་སྐྱིད་པོ་ཅིག་བསྡད་དགོས་བསམ་གྱི་ཡོད་རེད། འོ་ད་དེ་འདྲའི་བསྡད་ས་ཅིག་ཡོད་མ་རེད་གསུང་བ་རེད། མྱ་ངན་ལས་འདས་པའི་རང་བཞིན་དེ་ཡང་སྟོང་པ་ཉིད་རེད། ཡིན་དུས་དེ་རྟོགས་འོང་དུས་དེ་ནི། ང་ཚོ་རྣམ་རྟོག་གི་འཛིན་པ། སྐྱིད་པོ་ཅིག་ལྷོད་ལྷོད་ཅིག་བསྡད་དགོས་བསམ་པ་དེའི་རྣམ་རྟོག་དེ་ཡོད་མ་རེད། ཡིན་དུས་ལྷ་ཡི་བུའི་བདུད་ཚར་གཅོད་པ་རེད། མྱ་ངན་ལས་འདས་པ་མི་དམིགས་པར་རྟོགས་པས་དེ་ནི་ལྷ་ཡི་བུའི་བདུད་ཚར་གཅོད་དོ། ད་དེ་དཔེ་ཡག་པོ་འདུག་ཨ། ད་གོང་དེ་དེ་ནི་བདུད་འཇོམས་པ། བདུད་བཞི་འཇོམས་ལུགས་འཇོམས་སྟངས། ད་དེ་བདུད་བཞི་ཚར་གཅོད་ལུགས་གཅོད་སྟངས་གསུངས་འདུག་ཨ། བློ་གྲོས་སྐྱབས་སོ། བྱང་ཆུབ་སེམས་དཔའ་ཆོས་ཐམས་ཅད་སྟོང་པར་ཐག་ཆོད་པས། ཆོས་སྟོང་ཉིད་ཅིག་རེད་བསམ་པ་ཅིག་དང་ཡིན་ས་རེད་བསམ་པ་འདྲ་པོ་ཅིག་དེ་འདྲའི་མ་ཡིན་པ། སྟོང་ཉིད་ཐག་ཆོད་པ་གསུངས་པ། ཐག་ཆོད་པ་དེ་ཉམས་ལེན་བྱེད་དགོས་རེད། ཉམས་ལེན་མ་བྱས་ན། དང་པོ་གཅིག་རིགས་པས་གཅིག་གྲུབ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 ་གཅིག་དེ་སྟོང་ཉིད་རེད་དོ་ཟེར། བསམ་བློ་གཅིག་དེ་འདྲ་གཅིག་ཁོ་ན་ཡང་རྣམ་རྟོག་གཅིག་རྒྱུ་འོང་དུས་ག་ལ་ཁོ་ད་ལྟ་རང་བཞིན་དུ་མཐོང་བསྡད་པ་རེད། སྟོང་ཉིད་རེད་མི་འདུག་ཟེར་དེ་སྟོང་ཉིད་དང་གཅིག་ཁ་ཁ་འདྲ་ཆགས་ཐེངས་རེ་ཞིག་ཡོང་གི་རེད། ཁ་སང་ང་ཚོ་འདི་འདྲ་རྒྱལ་དབང་རྗེ་གི་ལུང་འདི་ཞུས་པ། ད་བློས་བྱས་ཀྱི་ཐ་སྙད་རེད། བློས་བྱས་ཀྱི་དེ་ནི་བརྟག་དཔྱད་བྱས་པའི་གི་ལྟ་བ་དེ་བཟང་ཡང་འཇིགས་རོ། བློ་ལས་འདས་པ་ལ་བལྟ་བྱ་དང་ལྟ་བྱེད་དང་བྲལ་ཟེར་དེ་ལྟར་དེ་རེད། ཡིན་ཙང་བློ་གྲོས་རྒྱ་མཚོ་བྱང་ཆུབ་སེམས་དཔའ་ཆོས་ཐམས་ཅད་དེ་ནི་སྟོང་པར་ཐག་ཆོད་པའི་ཕུང་པོའི་བདུད་སྐབས་མི་འགྱུར། དེ་ཕུང་པོའི་བདུད། ཕུང་པོ་དང་འཛིན་པ། ངས་འདི་ཕུང་པོ་ཟག་བཅས་སྡུག་བདེན་གྱི་ཕུང་པོ་ཟེར་ཏེ་འཛིན་པ་དེ་ལ་འཛིན་པ་དེ་ཡོད་མ་རེད། འོ་ད་སྐབས་རྙེད་ཀྱི་མ་རེད། ཁོ་འཛིན་ས་ཡོད་མ་རེད། ས་ཆ་མ་རྙེད་པ་རེད། སྐབས་མི་རྙེད་དོ། ཆོས་ཐམས་ཅད་མཚན་མ་མེད་པར་ཡིན་པ། ད་ཆོས་ཐམས་ཅད་ད་སྟོང་པ་ཉིད་ཡིན་དུས་དེ་མཚན་མར་གྲུབ་པ་ཡོད་མ་རེད། ད་ལྟ་ཆེན་པོ་དང་ཆུང་བ་ཡག་པོ་དང་སྡུག་པོ་ལ་སོགས་པ་དེ་འདྲ་གི་མཚན་མར་འཛིན་པའི་ཡུལ་རང་བཞིན་གྱིས་མ་གྲུབ་པ་རེད། ཡིན་ཙང་ཆོས་ཐམས་ཅད་མཚན་མར་མེད་པར་ཡིད་ཆེས་པས་ཉོན་མོངས་པའི་བདུད་ཀྱི་སྐབས་མི་རྙེད། དེ་ནི་ཉོན་མོངས་པ་དེ་ནི་ད་འདོད་ཆགས་ཞེ་སྡང་ལ་སོགས་པ་དེ་ཚོ་སྐབས་རྙེད་ཀྱི་མ་རེད། སྐབས་མི་རྙེད་དོ། ཆོས་ཐམས་ཅད་དེ་ནི་སྨོན་པར་སོམ་ཉི་མེད་པས། ད་དེ་ནི་དེ་གཞི་སྟོང་པ་ཉིད། རྒྱུ་མཚན་མ་མེད་པ། འབྲས་བུ་སྨོན་པ་མེད་པ་སོགས་འཁོར་གསུམ་རྣམ་པར་དག་པ་དེ་གསུངས་འདུག་བ། འོ་དེ་ག་ཆོས་ཐམས་ཅད་སྨོན་པ་མེད་པར་དེ་ནི་སོམ་ཉི་མེད་པ། ཐེ་ཚོམ་མེད་པ། ཁོ་དེ་བརྟག་དཔྱད་བྱས་ནས་དེ་སྒྲོ་འདོགས་བཅད་པ་ཙམ་མ་ཟད་ཉམས་ལེན་བྱེད་དགོས་ད། ཉམས་ལེན་བྱས་པའི་དེའི་སྟོབས་ཀྱིས་དེ་ནི་སོམ་ཉི་མེད་པར་མེད་པས་དེ་ནི་འཆི་བདག་གི་བདུད་ཀྱི་སྐབས་མེད། འཆི་བདག་གི་བདུད་དེ་སྐབས་རྙེད་ཀྱི་མ་རེད། སྐབས་མི་རྙེད་དོ་ཟེར། དེ་ནི་ཆོས་ཐམས་ཅད་མངོན་པར་འདུ་བྱ་བ་མེད་པས། འདུ་བྱ་བ་མེད་པ། ཅིག་རྒྱུ་རྐྱེན་རྟེན་འབྲེལ་གྱི་ད་འདུ་བྱེད་ཐམས་ཅད་དང་བྲལ་སོང་བ་རེད། ཁོ་རང་བཞིན་གྱིས་མ་གྲུབ་པ་རེད། ཡིན་དུས་ཆོས་ཐམས་ཅད་མངོན་པར་འདུ་བྱ་བ་མེད་པར་ཐེ་ཚོམ་མེད་ཅིང་དགེ་བའི་རྩ་བ་ལ་ངོམས་པ་མེད་པས། དེ་ནི་ཅིག་དགེ་རྩ་བསགས་པ་ལ་ངོམས་པ་མེད་པ། མཐར་ཐུག་སངས་རྒྱས་གོ་འཕང་ཐོབ་པ་ལ་དེ་ནི་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་དེ་ནི་ངོམས་པ་མེད་པ་བསགས་པ་དེའི་སྟོབས་ཀྱིས་དེ་ནི་ལྷ་ཡི་བུའི་བདུད་ཀྱི་སྐབས་མི་རྙེད་དོ། ད་འདི་རྣམ་ཐར་སྒོ་གསུམ། རྣམ་ཐར་སྒོ་བཞི། འདི་རྣམ་ཐར་སྒོ་བཞི་གསུང་གི་རེད། ཆོས་ཐམས་ཅད་ངོ་བོ་སྟོང་པ་ཉིད། རྒྱུ་མཚན་མ་མེད་པ། འབྲས་བུ་སྨོན་པ་མེད་པ། མངོན་པར་འདུ་བྱ་བ་མེད་པ་ཟེར་རེད། མངོན་པར་འདུ་བྱ་བ་མེད་པ་འདི་རྣམ་ཐར་སྒོ་བཞི་གསུང་གི་རེད། འོ་འདི་རེད་བྱས་ནས་གང་ལྟར་ཡིན་ད་མངོན་པར་འདུ་བྱ་བ་མེད་པར་དེ་འདྲ་གི་དེ་ནི་དེ་ལྟ་བུ་ལ་ཐེ་ཚོམ་མེད་ཅིང་དགེ་བའི་རྩ་བ་ལ་ངོམས་པ་མེད་པའི་ལྷ་ཡི་བུའི་བདུད་ཀྱི་སྐབས་མི་རྙེད་དོ། འོ་ད་འདི་དཔེ་ཡག་པོ་གསུངས་སོང་ང་། བདུད་བཞི་འཇོམས་ལུགས་འཇོམས་སྟངས། དེ་ནི་བདུད་བཞི་ཚར་གཅོད་ལུགས་གཅོད་སྟངས། བདུད་བཞི་གི་སྐབས་མི་རྙེད་པའི་མེད་ལུགས་མེད་སྟངས། ད་སངས་རྒྱས་མདོ་ལ་མར་ལུང་བསྟན། མདོ་ལ་མར་ལུང་དྲངས་ནས་ད་ང་ཚོ་ཉམས་ལེན་བྱེད་ཡ་དེ་རེད། འོ་ད་འདུག་སེ་ཉམས་ལེན་གནང་ད། ཇི་ལྟར་ང་ཚོ་ད་ང་ཚོ་ཅིག་ང་ཚོ་མཐོ་དམན་ཐམས་ཅད་ཀྱིས་ཉམས་ལེན་བྱེད་ཆོག་གི་རེད། ང་ཚོ་ལས་དང་པོ་པས་ཀྱི་འདི་ཉམས་ལེན་བྱེད་ཆོག་གི་རེད། དེ་ནས་ཡ་ཡ་ཡ་དེ་ནས་ལམ་རིམ་པ་བཞིན་དུ་འགྲོ་མཁན་བྱང་ཆུབ་སེམས་དཔའ་ས་མཐོ་པོ་དག་པའི་ས་ལ་གནས་མཁན་ཚང་མས་ཉམས་ལེན་བྱེད་ཡ་ད་འདི་རེད། འོ་ད་འདུག་སེ་ཉམས་ལེན་གནང་དགོས་པ་རེད། ཞེས་གསུངས་པ་ད་བདུད་བཞི་བཅོམ་ལུགས་བཅོམ་ཚར་ཏེ་དཔེ་ཡག་པོ་གསུངས་སོང་ཨ། འོ་འདི་ད་དཔེ་རེད། སྐྱབས་སུ་མཆི། ད་དེ་དེ་དང་དྲུག་པོ་དེ་དེ་ནས་སྤང་གཉེན་དབྱེར་མེད་དུ་གྲུབ་པ་དངོས་བསྟན་པ། ད་སྤང་བྱ་དང་གཉེན་པོ་རང་བཞིན་གྱིས་མ་གྲུབ་པ། ད་ལྟ་བདུད་བཞི། བདུད་བཞི་དེ་དེ་ནི་ད་ལྟ་འཇོམས་ལུགས་འཇོམས་སྟངས། བདུད་བཞི་ཚར་གཅོད་ལུགས་གཅོད་སྟངས། བདུད་བཞི་སྐབས་མི་རྙེད་པ། སྐབས་མི་རྙེད་པའི་དེ་ནི་ཉམས་ལེན་བྱེད་ལུགས་བྱེད་སྟངས་སྤང་གཉེན་དབྱེར་མེད་དུ་བསྟན་ནས་ད། ཆོས་ཁོ་རང་ཕུང་པོ་ཁོ་རང་རང་བཞིན་གྱིས་མ་གྲུབ་པ། ཕུང་པོ་དེ་ཕར་སྤངས་ནས་སྤངས་བཞག་ནས་ཕར་མ་ཡིན་པ། མཁྱེན་པའི་ཡེ་ཤེས་ཐབས་དང་ཤེས་རབ་ཀྱིས་ཟིན་པའི་སྒོ་ནས་ཕུང་པོ་རང་བཞིན་གྱིས་མ་གྲུབ་པ་དེ་ཉིད་བདུད་བཅོམ་པ། ཉོན་མོངས་པ་རང་བཞིན་གྱིས་མ་གྲུབ་པ་དེ་ཉིད་དེ་ནི་ཉོན་མོངས་པའི་བདུད་བཅོམ་པ། འཆི་བདག་ཁོ་རང་རང་བཞིན་གྱིས་མ་གྲུབ་པ་དེ་ཉིད་འཆི་བདག་གི་བདུད་བཅོམ་པ། རེད་བ། ལྷ་ཡི་བུའི་འདོད་ཡོན་ཁོ་རང་རང་བཞིན་གྱིས་མ་གྲུབ་པ་དེ་ཉིད་དེ་ནི་ལྷ་ཡི་བུའི་བདུད་བཅོམ། ད་དེ་འདྲའི་ཅིག་སྤང་བྱ་དང་གཉེན་པོ་དབྱེར་མ་ཕྱེད་པ་དེ་ནི་ཉམས་ལེན་བྱེད་སྟངས་ད་འདི་འདྲའི་ཆགས་དགོས་པ་རེད། ད་ནི་ཉམས་ལེན་ ནས་ཇི་ལྟར་ད་ཕྱག་རྒྱ་ཆེན་པོའི་ད་འགྲོ་སྟངས་ནང་ལ་རིམ་པ་ཞིག་སྤེལ་དགོས་གསུངས་སོང་ང་། ཁ་ས་དཔེར་ན་ལྟོགས་སྐོམ་ཟེར་འདྲ་དང་རེད་བ། དེ་ནས་ཉོན་མོངས་ཡེ་ཤེས་སུ་ཡིན་པའི་ངོ་སྤྲོད། ཉོན་མོངས་པ་རང་བཞིན་གྱིས་མ་གྲུབ་པ་དེ་ཉིད་ཡེ་ཤེས་ཡིན་པའི་ངོ་སྤྲོད། ད་འདི་བདུད་བཞི་བཅོམ་ལུགས་བཅོམ་སྟངས། དེ་ཚོ་སྤང་གཉེན་དབྱེར་མེད་ཀྱི་ཚུལ་དུ་ད་སྒོམ་ལུགས་སྒོམ་སྟངས། ད་འདི་ཚོ་ཚང་མ་གཙོ་བོ་ཁ་སང་ང་ཚོ་སྐད་ཆ་བ་ནང་བཞིན་རེད། འཁྲུལ་པ་ཡེ་ཤེས་སུ་ད་འཆར་ལུགས་འཆར་སྟངས་དེ་འདུག་སེ་རེད། མ་རྟོགས་པ་ག་ལ་ང་ཚོ་ཚང་མ་འདུ་འཁྲུལ་པ་རེད། རེད་བ། ཕུང་པོ་ལ་ད་ལྟ་ང་ཚོའི་ཕུང་པོ་ལྔ་འདི་ལ་བདག་ཏུ་བཟུང་། འདི་ལ་ཕུང་པོའི་བདུད་ཞུགས། དེ་ནི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཞན་དབང་དུ་སོང་། ཉོན་མོངས་པའི་བདུད་ཞུགས། དེ་ལ་བརྟེན་ནས་དེ་ནི་འཆི་བའི་སྐབས་ལ་དེ་ནི་འཇིགས་སྐྲག་རྣམ་པ་སྣ་ཚོགས་པ་ཅིག་ཤར་གྱི་ཡོད་རེད། འཆི་བདག་གི་བདུད་འདི་རེད། དེ་ནི་འདོད་ཡོན་ལྔ་ལ་ལོངས་སྤྱད་ནས་པས། དེ་ལ་དེ་ནི་ཆགས་པ་ཆུང་བ། ཆགས་པ་ཆུང་བ། དེ་ནི་པས་སེམས་དེ་ནང་ལ་པས་དེ་ཚོད་དེ་ད་དེ་རེད་ག་ན་ལྷ་ཡི་བུའི་བདུད། འཁོར་བའི་གི་ནང་ད་ང་ཚོ་ཅིག་ཐམས་ཅད་འཁོར་བ་འཁོར་ཡ་ད་རྩ་བ་གཞི་རྩ་དེ་ད་དེ་ཆགས་ཀྱི་འདུག་ཨ། ད་ཆོས་ཉམས་ལེན་བྱེད་འོང་དུས་དེ་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། ཅིག་ཉམས་ལེན་བྱེད་དུས་ད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ། དང་པོ་འདུག་དང་པོ་མི་རྟག་པ་ཡིན་པ་སྦྱངས། ད་རང་བཞིན་གྱིས་མ་གྲུབ་པ་ཡིན་པ་སྦྱངས། དེ་ནས་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་སྦྱངས། ད་དེ་ནས་ཡང་ཏོག་ཙམ་ཡར་རྒྱས་འགྲོ་དུས། ད་ལྟའི་འཁྲུལ་གཞི་དེ་ཉིད་རང་བཞིན་གྱིས་མ་གྲུབ་པ་རྟོགས་འོང་དུས་དེ་ནི་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་ད་ཏོག་ཙམ་སླེབས་ཀྱི་འདུག་ག། འོ་ཏོག་ཙམ་ཉམས་ལེན་གནང་དང་། ང་ཚོ་ཆོས་ཟེར་མཁན་དེ་ད་དེ་འདྲ་ཞིག་བྱེད་དགོས་ཡ་རྒྱུ་མཚན་དེ་ད་ཆོས་རྩ་ཆེན་པོ་རེད་ཟེར་ད་དེ་རེད། ང་ཚོ་འཁོར་འདས་ཀྱི་བྱེད་པོ་སེམས་རེད་འདུག་ད་ཁ་ཅིག་གསུངས་སོང་ང་། དེ་རེད་འདུག་ཨ་ད། འོ་དེ་འདྲས། ད་དེ་ནས། ད་དྲུག་པོ་དེས་སྤང་གཉེན་དབྱེར་མེད་དུ་གྲུབ་པ་དངོས་བསྟན་པ་དང་གསུམ་པོ་དེས་གེགས་སེལ་གསུངས། ད་གེགས་སེལ་ལུགས་དེ་འདྲ་སེལ་དགོས་འདུག་ཨ། ག་འདྲ་ཡག་པོ་འདུག་ད་གེགས་སེལ་ལུགས་སེལ་སྟངས་དེ་ཁྱོང་གི། ང་ཚོ་ནམ་རྒྱུན་གེགས་དེ་ག་འདྲ་སེལ་གི་ཡོད་རེད། དེ་ནས་ཚིག་ཡུངས་ཀར་བྲབས་ནས་རེད་བ། ཨོཾ་སུམྦྷ་ནི་སུམྦྷ་ནི་ཟེར། གི་ར་ན་གི་ར་ན་པ་གི་ར་ན་པ་ཡ་ཟེར་ཁྱོང་གི། དེ་ནས་གེགས་ཚང་མ་མཐའ་ཡི་རྒྱ་མཚོའི་ཕ་རོལ་ཏུ་སྐྱོལ་ཞིག་ཟེར། ད་དེ་གཉིས་འཛིན་གྱི་འཆིང་བ། ནོ། ཆགས་སྡང་གཉིས། རང་ལུགས་སྲུང་བའི་གི་ཆགས་པ། གེགས་ལ་སྡང་བའི་གི་སྡང་བ། དེའི་བར་དེ་ན་དེ་ནི་བདག་འཛིན་གྱི་མ་རིག་པ། ད་དེ་འདྲའི་གི་ཐོག་ནས་ང་ཚོ་ཆོས་བྱེད་ཀྱི་ཡོད་རེད། དཔེ་ཐབས་སྐྱོ་པོ་རེད་འདུག་ད་འདི་འདྲ་བྱེད་ཚང་དུས་ག་འདྲ་ཡག་པོ་འདུག་བསམ་གྱིས་མི་ཁྱབ་པར་ད། ཁྱོད་ཀྱིས། ད་དེ་ད་དངོས་པོ་བསྟན་པ་དང་གསུམ་པོ་དེ་གེགས་སེལ་བ་གསུངས། ད་དྲུག་པ་འབྲས་བུ་ཐོབ་པའི་ཚུལ་ལ་གསུམ། ད་གཞི་བཤད་པ་ལམ་བཤད་པ་དེ་ག་ཚོད་ཡག་པོ་ཕྱིན་པ་རེད། ད་འབྲས་བུ་ཐོབ་ཚུལ་དེ་གསུངས་འདུག་ག། གསུམ་སྟེ། རྟོགས་པའི་གི་དོན་ཁྱད་པར་དུ་འཕགས་པའི་གི་བྱ་བ། རྟོགས་པ་དེས་ལམ་ཐམས་ཅད་བགྲོད་པར་བསྟན་པ། ལམ་བགྲོད་པར་བསྟན་པ། དེ་ནས་འབྲས་བུ་ཚེ་འདི་ཉིད་དུ་ཐོབ་པའི་རྒྱུ་མཚན་བསྟན་པའོ་གསུངས། ད་དང་པོ་རྟོགས་པའི་གི་དོན་ཁྱད་པར་དུ་འཕགས་པའི་གི་ཆེ་བ་བསྟན་པ་ལ་བཞི་སྟེ། གནས་སྐབས་དང་མཐར་ཐུག་གི་དེ་ནི་དགོས་འདོད་ཐམས་ཅད་བྱང་ཆུབ་ཀྱི་སེམས་གཉིས་དབྱེར་མེད་དུ་རྟོགས་ནས། དེ་ནི་འབད་རྩོལ་མི་དགོས་པར་འབྱུང་བ། སྟོང་ཉིད་རྒྱུ་འབྲས་སུ་ཤར་བ་དང་། སྟོང་ཉིད་རྒྱུ་འབྲས་སུ་ཤར་བའི་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པའི་གི་བྱང་ཆུབ་ཀྱི་སྤྱོད་པ་ཕྲ་ཞིང་ཕྲ་བ་ནས་དེ་ནི་ཉམས་སུ་ལེན་པ་ཤེས་པ། རྒྱུ་འབྲས་སྟོང་ཉིད་དུ་ཤེས་པས་བདག་མེད་ཀྱི་དོན་རྟོགས་པ་དེ་ལ་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པའི་བྱང་ཆུབ་ཀྱི་ངོ་བོ་བསྟན་པ། གཞུང་འདིར་ཆོས་ལྔའི་སྒྲུབ་བྱེད་སྙིང་པོར་གདམས་པའོ། ཅེས། ད་དེ་ནས་དང་པོ་གནས་སྐབས་དང་མཐར་ཐུག་གི་དགོས་འདོད་ཐམས་ཅད་བྱང་ཆུབ་ཀྱི་སེམས་གཉིས་དབྱེར་མེད་དུ་རྟོགས་ནས་འབད་རྩོལ་མི་དགོས་པར་ད་འབྱུང་བ་ནི་རེད་ཤག། ད་ ད་དེ་ས་བཅད་དེ་ཡག་པོ་གཟིགས་དང་། ས་བཅད་དེ་ཡག་པོ་འདུག་བ། ས་བཅད་དེ་ཐུགས་ལ་བཞག་དེ་ས་བཅད་དེ་གི་དོན་དེ་ད་གཞུང་ནང་ལ་ག་འདྲའི་བསྟན་ཐོག་ཅིག་འདུག་པ་དེ་དཔེ་ཕན་ཐོགས་ཆེན་པོ་ཅིག་དཔེ་སེམས་ལ་ཅིག་ངེས་ཤེས་འདྲོངས་པ་དེ་ཡག་པོ་ཡོད་ས་རེད། དེ་མ་གཏོགས་ཅིག་ཚང་མ་འདྲ་པོ་འདྲ་པོ་འདྲ་པོ་འདྲ་རྐྱང་ཅིག་ཧ་གོ་མི་འདུག་བ། ལྷག་པར་དུ་ང་ཚོ་ཉམས་ལེན་མེད་མཁན་ཚོ་རེད་བ། ཉམས་ལེན་ཡོད་མཁན་དེ་ག་སོང་ན་སེམས་ལ་ད་ཤེས་རབ་ཕུལ་དུ་བྱུང་བ་ཅིག་ཡོད་དུས་ཤེས་རབ་དེའི་སྟོབས་ཀྱིས་དེ་ནི་ཆུ་ཕྲ་རགས་ཐམས་ཅད་དེ་ནི་སེམས་ལ་ཤར་ཡོད་ས་རེད། སེམས་ནང་ལ་དེའི་འགྲོ་སྟངས་དེ་གི་དེ་ཤེས་ནས་དེ་ཡང་སྣང་སྟོང་དབྱེར་མེད་ཀྱི་ཚུལ་དུ་ཤེས་པ་འོ་དེ་འདྲའི་ཡིན་ས་རེད། འོ་ད་དེ་འདྲ་ད་ལྟ་འདས་ད་ང་ཚོ་ག་རེ་བཤད་དགོས་རེད་ཟེར་ན་འདི་རེད་ཤག་རེད་བ། དང་པོ་གནས་སྐབས་དང་མཐར་ཐུག་གི་དགོས་འདོད་ཐམས་ཅད། གནས་སྐབས་ཀྱི། གནས་སྐབས་ཉིན་རེ་ཉིན་རེའི་འཚོ་བའི་ནང་གི་བདེ་སྐྱིད་ཐམས་ཅད་རེད། དོན་མཐར་ཐུག་གི་འབྲས་བུ་སངས་རྒྱས་ས་རེད། རེད་བ། ཡིན་དུས་གནས་སྐབས་དང་མཐར་ཐུག་གི་དགོས་འདོད་ཐམས་ཅད་བྱང་ཆུབ་ཀྱི་སེམས་གཉིས་དབྱེར་མེད་དུ་རྟོགས་ནས་སོ། ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་གྱི་བྱང་ཆུབ་སེམས་དེ་གཉིས་དབྱེར་མེད་དུ་རྟོགས་ནས་དེ་ནི་འབད་རྩོལ་མི་དགོས་པར་འབྱུང་བ་དང་མངོན་པར་བྱང་ཆུབ་ཟེར་ད་དེ་གསུངས་པ་རེད། འོ་ད་དེ། ད་དེ་ལྟ་བུའི་གཉིས་མེད་ཀྱི་རྟོགས་པ་དང་ལྡན་པར། ལྡན་པ། གཉིས་མེད་ཀྱི་རྟོགས་པ་དང་ལྡན་པ། དེ་ཡིན་ས་རེད། ངས་ཡིན་ས་མ་དེ། ཁྱད་པར་གྱི་དེ་ནི་ཆོས་གང་སྒྲུབ་ཅེ་ན། གཉིས་སུ་མེད་པ། ད་ལྟ་བདེ་སྟོང་གཉིས་སུ་མེད་པ། སྣང་སྟོང་གཉིས་སུ་མེད་པ། གསལ་སྟོང་གཉིས་སུ་མེད་པ། ད་དེ་འདྲའི་གི་དེ་ལྟ་བུའི་གཉིས་མེད་ཀྱི་རྟོགས་པ་དང་ལྡན་པ་དེས། ཁྱད་པར་གྱི་ཆོས་གང་སྒྲུབ་ཅེ་ན། དགོས་འདོད་ནམ་མཁའི་མཛོད། ད་དེ་གཞུང་གི་རྩ་བ་དེ་རེད། ཇི་ལྟར་འདོད་པའི་གི་དེ་དགོས་འདོད་ནམ་མཁའ་མཛོད་ལ་དབང་བསྒྱུར་བ་ནང་བཞིན་རེད་གསུངས་ཡིན་ས་རེད། ནམ་མཁའ་མཛོད་ཅེས་པའི་ད་དོན་དམ་བྱང་ཆུབ་ཀྱི་སེམས་དེ་ག་རེ་ཟེར་ན་ཕྱག་རྒྱ་ཆེན་པོ་རེད། དོན་དམ་གྱི་བྱང་ཆུབ་སེམས་ཕྱག་རྒྱ་ཆེན་པོ་རྟོགས་པ་དེ། དེ་ནི་ཀུན་རྫོབ་ཀྱི་བྱང་ཆུབ་སེམས། ཀུན་རྫོབ་ཀྱི་བྱང་ཆུབ་ཀྱི་སེམས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ་བྱི་དོར་བྱས་པས། ད་བྱི་དོར་ག་རེ་བྱས་ཟེར་ན་ཀུན་རྫོབ་ཀྱི་བྱང་ཆུབ་སེམས་དེ་ད་ལྟའི་གཉིས་འཛིན་གྱི་རྟོག་པ་དེ་རེད། ངས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་བསམ་པའི་དེ་བྱང་ཆུབ་སེམས་རེད། རེད་དེ། ང་ཟེར་མཁན་ཚུར་ཅིག་འཛིན། སངས་རྒྱས་ས་ཟེར་མཁན་དེ་ཡར་བཞག་ཕ་གི་སེམས་ཅན་ཟེར་མཁན་དེ་ཚུར་བཞག་འོ་ད་དེ་འདྲའི་གི་དེ་ནི་ཕར་འཛིན་པ་ཡོད་པ་དེ་ལ་ཀུན་རྫོབ་བྱང་ཆུབ་སེམས་གསུངས་པ་རེད། དེའི་ཀུན་རྫོབ་ཀྱི་བྱང་ཆུབ་སེམས་དེ་དོན་དམ་ད་ཕྱག་རྒྱ་ཆེན་པོའི་གི་སེམས་དེ་གི་དེ་ནི་ཕར་བྱི་དོར་བྱས་ནས་འཛིན་པ་དེ་ག་ཕར་དག་པར་བྱས་ནས་སྒྲིབ་པའི་གི་སྣང་བ་ཐམས་ཅད་ཕར་དག་པར་བྱས་པ་ད་དེ་ཡིན་པ་རེད། རིན་པོ་ཆེ་ལ་བྱི་དོར་བྱས་པས་དེ་ནི་གཟུང་བ་བྱི་དོར་བྱས་པས་དེ་ནི་གཟུང་འཛིན་གྱི་སྒྲིབ་པ་དང་། གཟུང་འཛིན་གྱི་སྒྲིབ་པ་དང་ཇི་ལྟར་བྲལ་བ་བཞིན་དུ་དེ་ནི་གཟུང་འཛིན་གྱི་སྒྲིབ་པ་ཡར་སངས་རྒྱས་ཟེར་མཁན་དེ་ཡར་ཅིག་བཞག་རྒྱུ་མེད་པ། ང་ཟེར་མཁན་ཚུར་ཅིག་བཞག་རྒྱུ་མེད་པ། སེམས་ཅན་ཟེར་མཁན་ཕར་བཞག་རྒྱུ་མེད་པ། དེ་དེ་གི་དེ་ནི་འདི་ལྟར་འཛིན་པའི་གི་སྒྲིབ་པ་ཐམས་ཅད་ཕར་བྲལ་ནས་བདག་གཞན་གཉིས་སུ་མེད་པ། འཁོར་འདས་གཉིས་སུ་མེད་པ་ད་དོན་དུ་རྟོགས་དགོས་རེད། ད་བླ་མ་དང་ཡི་དམ་སངས་རྒྱས་གསུམ་གཅིག་ཏུ་རྟོགས་པའི་རྣལ་འབྱོར་ལ་བཅོས་མིན་གྱི་མོས་གུས་བྱ་རྒྱུ་མེད། བདག་བྱར་མེད་ཀྱི་རྣལ་འབྱོར་བློ་རེ་གཏད་ཟེར་ནོ། ཕ་མ་དང་ཡི་དམ་འགྲོ་དྲུག་གསུམ་གཅིག་ཏུ་རྟོགས་པའི་རྣལ་འབྱོར་ལ་བཅོས་མིན་གྱི་འགྲོ་དོན་བྱ་རྒྱུ་མེད། འོ་དེ་འདྲའི་བདག་བྱར་མེད་ཀྱི་རྣལ་འབྱོར་བློ་རེ་གཏད་སོ། ད་ཅི་ཡ་ཡི་དམ་ཟེར་མཁན་རྩ་ཆེན་པོ། མ་སེམས་ཅན་ཟེར་མཁན་ཅིག་དེ་ཐབས་སྐྱོ་པོ། ཚུར་ཕ་མ་ཟེར་མཁན་ཅིག་དེ་འདྲའི་གི་འཁོར་གསུམ་གྱི་རྣམ་པར་རྟོག་པ་མེད་པ་ཐམས་ཅད་ཆོས་ཀྱི་རང་བཞིན་གཅིག་ཏུ་རྟོགས་བསྡད་པ་ད་དེ་འདྲའི་ཡིན་པ་རེད། ཡིན་དུས་ག་ལ་གཟུང་འཛིན་གྱི་སྒྲིབ་པ་དང་ཇི་ལྟར་བྲལ་བ་བཞིན་དུ། དེ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་བདེ་སྐྱིད་ཐམས་ཅད་འབད་རྩོལ་མི་དགོས་པར་འབྱུང་བ་ཡིན། ད་འཇིག་རྟེན་ནང་ལ་ཅིག་གཏམ་སྙན་གྲགས་ལ་སོགས་པ་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་རང་བཞིན་ད་ནམ་མཁའ་མཛོད་ལ་དབང་འབྱོར་ནས་ཡོང་གི་ཡོད་རེད། འོ་མཐར་ཐུག་ད་སངས་རྒྱས་ཆོས་ཀྱི་སྐུའི་འབྲས་བུ་དེ་ཐོབ་ཀྱི་ཡོད་རེད། འོ་ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བདེ་སྐྱིད་ཐམས་ཅད་འབད་རྩོལ་མི་དགོས་པར་འབྱུང་བ་ཡིན་ཏེ། གསང་བ་མཆོག་གི་རྒྱུད་ལས། རྟོག་མེད་ཐབས་དང་ཤེས་རབ། རྟོག་པ་མེད་པ་དེ་ནི་ཐབས་དང་ཤེས་རབ་འདུས་ཤེས་པས། རྣམ་རྟོག་མེད་པའི་དེ་ནི་ཐབས་དང་ཤེས་རབ་ཀྱི་གནས་ལུགས་མངོན་སུམ་དུ་ཤེས་པས། དངོས་པོ་རྒྱུ་འདྲ། སྤང་བྱ་སྡོམ་བྱེད་མེད། ད་ལྟ་ང་ཚོ་དངོས་པོའི་སྐབས་ལ་དེ་ནི་ཅིག་སྡོམ་པ་ཡིན་ན་དེ་བསྡམ་བྱ་ཉོན་མོངས་པ་དེ་ལས་ཚུར་བསྡམས་པ། སྡོམ་བྱེད་ང་། དེ་ནི་སྡོམ་པ་སྲུང་མཁན་དེ་ང་། དེ་འདྲ་ཡིན་དགོས་པ་ད། དངོས་པོ་རྒྱུ་འདྲ་བསྡམ་བྱ་སྡོམ་བྱེད་དེ་ཡོད་མ་རེད། རང་བཞིན་གྱིས་མ་གྲུབ་པ་རེད། འབད་པ་མེད་པར་འདོད་པ་ཐམས་ཅད་འགྲུབ། དེ་འདྲ་ཡིན་དུས་དེ་ནི་ཅིག་འབད་རྩོལ་མི་དགོས་ནས་དེ་འདོད་པ་ཐམས་ཅད་ཚུར་འགྲུབ་ཀྱི་རེད། དགོས་འདོད་འདོད་པ་མེད་ན་ཡང་རང་བཞིན་གྱིས་ཡོང་གི་རེད་གསུངས། འབད་པ་མེད་པར་འདོད་པ་ཐམས་ཅད་འགྲུབ། རྒྱལ་པོ་ལ་སོགས་གསོང་པོར་སྨྲ་བྱེད་ཅིང་ཟེར། དེ་ལྟ་བུའི་གང་ཟག་དེ་ག་ཟེར་ན། ཅིག་མི་ཆེན་པོ་ག་འདྲ་ཅིག་ཡོད་ན་ཡང་དེ་ལ་གུས་ཞབས་བྱེད་ཀྱི་རེད་གསུང་བ་རེད་ད། དཔེར་ན་རྒྱལ་པོ་ལ་སོགས་པ་ཅིག་གིས་རྒྱལ་པོ་གིས་ཅིག་མི་དཀྱུས་མ་ཚོ་ལ་མཐོང་ཆུང་བྱེད་ཀྱི་རེད། རྒྱལ་པོ་ཁོ་རང་སྐད་ཆ་ག་རེ་བཤད་ན་ཁོ་རང་གང་འདོད་རེད། ཡག་པོ་བཤད་ན་སྡུག་པོ་བཤད་ན་ཁོ་རང་འདོད་པ་རེད་དེ། ད་དེ་འདྲའི་གི་ཕྱག་རྒྱ་ཆེན་པོའི་གི་གནས་ལུགས་སེམས་བཟུང་བའི་རྣལ་འབྱོར་པ་ཆེན་པོ་ད་ཅིག་མཇལ་འོང་དུས་དེ་ནི་ཅིག་སེམས་རང་བཞིན་བག་ཡོད་དུ་ཆགས་ནས། རྒྱལ་པོ་ཁོ་རང་གི་ཅིག་བདེ་སྡུག་ག་རེ་ན་ད་ཅིག་ཞུ་གི་ཡོད་རེད། དེ་སོང་བ་རྒྱལ་པོ་ལ་སོགས་གསོང་པོར་སྨྲ་བྱེད་ཅིང་། སྐྱེ་བོ་མང་པོ་རྟག་ཏུ་བཀུར་བར་འགྱུར་སོང་བ། སྐྱེ་བོ་མང་པོ་གིས་རྟག་ཏུ་བཀུར་བ་དེ་ཡོང་གི་འདུག་བ། ང་ཚོ་བླ་མ་སྐྱེས་ཆེན་དམ་པ་ཚོ་ཕྱག་རྒྱ་ཆེན་པོའི་གི་གནས་ལུགས་རྟོགས་བསྡད་མཁན་གྱི་གང་ཟག་དེ་འདྲ་ཡང་མི་འདུག་བ། རང་བཞིན་གྱིས་ཁོ་དང་ཅིག་གཟི་བརྗིད་ཅིག་ཡོད་རེད། འདི་འདྲའི་གི་གཟི་བརྗིད་དེ་ག་རེ་བྱུང་བ་ཟེར་ན་ཕྱག་རྒྱ་ཆེན་པོ་གནས་ལུགས་མངོན་སུམ་དུ་རྟོགས་པ། དེ་ག་ཟེར་ན་བྱང་ཆུབ་སེམས་དང་སྟོང་ཉིད་དེ་ཉིད་དབྱེར་མ་ཕྱེད་པ་མངོན་སུམ་དུ་རྟོགས་པ་དེའི་རྒྱུ་ལས་བྱུང་བ་ཡིན་པ་རེད། འོ་ཅོག་ག་ལ་རྒྱལ་པོ་ལ་སོགས་གསོང་པོར་སྨྲ་བྱེད་ཅིང་། སྐྱེ་བོ་མང་པོ་རྟག་ཏུ་བཀུར་བར་འགྱུར། འཁོར་དང་ལོངས་སྤྱོད་མང་པོས་རྣམ་པར་མཛེས། ད་འཁོར་དང་ལོངས་སྤྱོད་ལ་སོགས་པ་ཅིག་འབད་རྩོལ་མེད་པ་རང་བཞིན་གྱིས་འཁོར་དགོས་རེད་གསུང་བ་རེད། འཁོར་དང་མང་པོས་རྣམ་པར་མཛེས། རྡོ་རྗེ་འཆང་བ་མང་པོའི་རྗེས་སུ་འབྲང་། དེ་ནི་ཅིག་ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་བསྡད་མཁན་གྱི་རྣལ་འབྱོར་པ་གཞན་པ་ཚོ་དེར་འཁོར་གྱི་རེད། དེ་འདྲ་མིན་འགྲོ། འོ་དེ་རྡོ་རྗེ་འཆང་བ་མང་པོ་རྗེས་སུ་འབྲང་། དེའི་རྗེས་སུ་འབྲང་། བྱང་ཆུབ་སེམས་དཔའ་མང་པོ་སྤུན་བཞིན་དགོངས་སོ། བྱང་ཆུབ་སེམས་དཔའ་དེ་ནི་མང་པོ་ཞིག་དེའི་འཁོར་དེ་ལ་འཁོར་ནས། དེ་ནས་རྗེ་བཙུན་གསུང་གི་རྣམ་ཐར་ནང་འདུག་ག། གཙོ་སངས་རྒྱས་རྣམས་དང་དགོངས་པ་མཉམ། འཁོར་སེམས་དཔའ་རྣམས་ཀྱིས་སྡོང་གྲོགས་མཛད། འདིར་སེམས་ཅན་སངས་རྒྱས་ས་ལ་བཀོད། ད་དེ་འདྲ་ཡིན་པ་རེད། ནོ་དེ། བྱང་ཆུབ་སེམས་དཔའ་མང་པོ་སྤུན་བཞིན་དགོངས། སྔགས་དང་ཞིང་ལས་སྐྱེས་པའི་མཁའ་འགྲོ་ཀྱང་། སྔགས་ལས་སྐྱེས་པའི་མཁའ་འགྲོ། ཞིང་ལས་སྐྱེས་པའི་མཁའ་འགྲོ། སྔགས་ལས་སྐྱེས་པ་ཟེར་ན་གསང་སྔགས་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་བྱས་ནས་བྱུང་བ། ཞིང་ལས་སྐྱེས་པ་ཟེར་ན་ཅིག་དེ་ནས་ཞིང་རྣམ་པར་དག་པ་ལ་ཁོ་རང་བཞིན་ནི་ཁོ་སྐྱེས་དེ་ནས་དེ་འདྲའི་ཞིང་ལས་སྐྱེས་པའི་མཁའ་འགྲོ་ཀྱང་། ཀྱང་ནས་གཟིགས་ཤིང་དངོས་གྲུབ་སྟེར་བར་བྱེད། ཅིག་དངོས་གྲུབ་སྤྲད་རོགས་གྱིས་མ་ལབ་ནས་ཁོ་སྤྲད་དགོས་རེད་གསུང་བ་རེད། ཀྱང་ནས་གཟིགས་ཤིང་དངོས་གྲུབ་སྟེར་བར་བྱེད། འཇིག་རྟེན་སྐྱོང་བ་རྣམས་ཀྱིས་རྟག་ཏུ་སྐྱོབ། འཇིག་རྟེན་སྐྱོང་བ་སངས་རྒྱས་ཀྱི་དེ་ནི་བཀའ་བསྒོ་དམ་བཞག་བྱས་པ་དེ་དག་ཐམས་ཅད་ཀྱིས་དེ་ནི་སྐྱོབ་པར་བྱེད་ཀྱི་རེད། འཇིག་རྟེན་སྐྱོང་བ་རྣམས་ཀྱིས་རྟག་ཏུ་སྐྱོབ། གདུག་པ་ཅན་རྣམས་མཐོང་བ་འབྱེར་བར་གྱིས། དེ་ནི་ཅིག་སེམས་མ་རུངས་པ་ང་རྒྱལ་ཕྲག་དོག་དེ་འདྲའི་ཅིག་གང་ཟག་ཡིན་ན་དེ་ནི་རང་བཞིན་ཕར་མེད་པ་ཆགས་འགྲོ་གི་རེད་གསུང་བ་རེད། གདུག་པ་ཅན་རྣམས་མཐོང་བས་འབྱེར་བར་གྱིས། འབྱེར་ཟེར་ཕར་བསྡུས་ཕར་མེད་པ་བཟོ་བ་ནང་བཞིན་ཁོ་རང་བཞིན་ཕར་མེད་པ་ཆགས་ཀྱི་རེད། འབྱེར་བར་བྱེད། འབད་པ་མེད་པར་གསུངས་པས་ལས་རྣམས་འགྲུབ་ཟེར། ཁོ་འབད་རྩོལ་མེད་པས་དེ་ཁོ་རང་གིས་གསུངས་བཞག་པ་ཆོས་ཐམས་ཅད་འགྲུབ་འགྲོ་གི་རེད། གསུངས་པས་ལས་རྣམས་འགྲུབ། བསྐལ་པ་མང་པོ་སྡོམ་ལ་གནས་པ་བས། དེ་འདྲའི་ཡོན་ཏན་བསྐལ་པ་མང་པོ་ཅིག་འཁོར་གསུམ་རྣམ་པར་རྟོག་པའི་གི་བློ་ཡི་འཛིན་པ་དང་བཅས་པའི་དེ་ནི་གཅིག་གི་ཚུལ་ཁྲིམས་ལ་སོགས་པ་བསྲུངས་བསྡད་པ་དེ་བས། སྐད་ཅིག་གཅིག་གནས་པའི་འབྲས་བུ་རྫོགས་པར་བྱེད། སྐད་ཅིག་གཅིག་ལ་དེ་ནི་འཁོར་གསུམ་རྣམ་པར་མི་རྟོག་པའི་ཉམས་ལེན་བྱེད་པ་དེ་ཤུགས་ཆེ་གི་རེད། འབྲས་བུ་དེ་ད་རླབས་ཆེ་གི་རེད་གསུང་བ་རེད། སྐད་ཅིག་གནས་པའི་འབྲས་བུ་རྫོགས་པར་བྱེད། ཅེས་པ་དང་ཏིང་ངེ་འཛིན་རྒྱལ་པོའི་མདོ་ལས། ཐར་པར་འདོད་པའི་ཏིང་འཛིན་དུལ་བྲལ། དུལ་བྲལ་ཨ་ཡིན་ན། དུལ་བྲལ་བར་དུ་བྲལ་ལ་བྲལ་ནི་འདི་ཅིག་གཟིགས་རོགས་གནང་། དུལ་བྲལ་ཟེར་སྐྱོན་མེད་པ། རྡུལ་དང་བྲལ་བ། ཉོན་མོངས་ཀྱི་རྡུལ་དང་བྲལ་བ། ཉོན་མོངས་ཀྱི་སྐྱོན་དང་བྲལ་བ། འདི་ག་འདྲ་ཡིན་ན། རྡུལ་ཕྲན་ཟེར་རྡུལ་ཆུང་ཆུང་གསུངས་པ་དང་། ཐར་པར་འདོད་པའི་ཏིང་འཛིན་རྡུལ་ཕྲན་འདི་འཛིན་པ་གསུངས་པ། སྐྱོན་མེད་པའི་ཏིང་ངེ་འཛིན་འཛིན་ན་ཟེར། དེ་འདྲ་འདྲ་ཡིན་ན་ག་འདྲ་ཡིན་ན་ཅིག་གཟིགས་རོགས་གནང་། དེ་དག་ཆ་དེ། གང་ལྟར་ཡང་ཉིད་ཅིག་འཁོར་བ་སྟོང་བའི་རྒྱ་མཚོ་ཆེན་པོ་ལས་དེ་ནི་ཐར་བར་འདོད་པ་མཐར་ཐུག་སངས་རྒྱས་གོ་འཕང་ད་དེ་འདྲའི་གི་ཐོབ་འདོད་ཀྱི་དེ་རྣལ་འབྱོར་པ་དེ་ནི་ཕྱག་རྒྱ་ཆེན་པོའི་གནས་ལུགས། སྐྱོན་མེད་པ་དེ་ཉམས་ལེན་བྱེད་མི་དེས། དུར་ཁྲོད་འདིར་འཛིན་པ། ལྷ་དང་མི་ཡི་བདེ་བ་གྱ་ནོམ་རྙེད་པར་འགྱུར་ཏོ། ཅིག་ལྷ་དང་མི་སྤྱི་དང་འཇིག་རྟེན་ནང་ལ་ལྷ་མི་གི་རྟེན་འབྲེལ་རྩ་ཆེན་པོ་བརྩི་གི་ཡོད་རེད། ཡོན་ཏན་གྱི་ལྷ་མི་གི་བདེ་སྐྱིད་ཕུན་སུམ་ཚོགས་པ་ཐམས་ཅད་ད་ཆོས་ཉམས་ལེན་བྱེད་མཁན་དེ་གིས་མྱོང་གི་རེད་གསུངས་པ་རེད། ལྷ་དང་མི་ཡི་བདེ་བ་གྱ་ནོམ་རྙེད་པར་འགྱུར། ལྷ་དང་མི་ཡི་མཆོད་པ་དམ་པ་འདིས། འདི་ལྟ་བུའི་ཅི་ནི་ཕྱག་རྒྱ་ཆེན་པོའི་ཉམས་ལེན་བྱེད་མཁན་དེ་ཐོབ་ཀྱི་རེད་གསུངས། བསམ་གཏན་བདེ་དང་འཕགས་པ་བདེ་བ་མཆོག་ཀྱང་ཐོབ། ད་ག་ནང་བཞིན་བསམ་གཏན་བཞི། གཟུགས་མེད་སྐྱེ་མཆེད་མུ་བཞི་ལ་སོགས་པ་ད་བསམ་གཏན་གྱི་བདེ་སྐྱིད་ཐམས་ཅད་ད་བྱང་ཆུབ་སེམས་དཔའ་དེས་མྱོང་གི་རེད། བསམ་གཏན་བདེ་དང་འཕགས་པའི་བདེ་བ། དེ་ནི་འཕགས་པ་ཟག་པ་མེད་པ། ལྷག་མཐོང་བདག་མེད་རྟོགས་པའི་གི་ནི་ཤེས་རབ། འོ་ད་ཟག་པ་མེད་པའི་བདེ་བ་དེ་ད་དེའི་ཉམས་སུ་མྱོང་གི་རེད། མཆོག་ཀྱང་ཐོབ། མི་གང་ཏིང་འཛིན་མཆོག་དེ་འཛིན་པ་ནི། ད་དེ་འདྲའི་ཡོན་ཏན་མི་གང་ཞིག་ད་འདི་ཏིང་ངེ་འཛིན་ཟེར་ཏེ་བསམ་གཏན་གྱི་ཏིང་ངེ་འཛིན་གཅིག་པུ་མ་ཡིན་པ། ཕྱག་རྒྱ་ཆེན་པོའི་གི་གནས་ལུགས་རྟོགས་པའི་གི་ཏིང་ངེ་འཛིན་བཞག་དགོས་རེད། ཡིན་ཙང་མི་གང་ཏིང་འཛིན་མཆོག་དེ་འཛིན་པ་ནི། དེ་དག་འཛིན་པ་ནི། དེ་དག་མེ་དང་ཆུ་ཡང་མི་ཕྱེད་ཟེར་བ་དང་མེ་དང་ཆུ་གིས་གནོད་པ་བྱེད་ཐུབ་མ་རེད། དེ་ལ་དུག་དང་མཚོན་གྱིས་མི་ཚུགས་ཏེ། འོ་ད་དུག་དང་མཚོན་གྱིས་ཡང་མི་ཚུགས་ཏེ། དགྲ་དག་གིས་ཀྱང་བརྒལ་བར་ནུས་མ་ཡིན། དགྲ་དག་གིས་ཀྱང་དེ་རྒོལ་བར་ནུས་མི་འགྱུར་ཟེར། དགྲ་དག་གིས་གནོད་པ་བྱེད་ཐུབ་ཀྱི་མ་རེད། གང་ལྟར་ཡང་ཉིད། མི་གང་ཏིང་འཛིན་མཆོག་དེ་འཛིན་པ་ནི། དེ་དག་ནགས་ཁྲོད་གཤོང་ན་རྟག་པར་གནས། ནགས་ཁྲོད་གཤོང་ནགས་ཁྲོད་ཀྱི་དེ་ནི་སྙིང་པོ་མཉམ་པར་མ་བཞག་པ་མི་མངའ་བའི་ངང་ལ་ད་གནས་པ། གཤོང་ན་རྟག་པར་ཡང་། ལྷ་དང་འཁོར་མར་བ། ལྷ་དང་འཁོར་མ་བསྙེན་བཀུར་བྱེད་པ། ལྷ་དང་འཁོར་མང་པོ། འཁོར་མང་འཁོར་མར་ན་བསྙེན་བཀུར་བྱེད་པར་འགྱུར། གནོད་སྦྱིན་མང་པོ་དེ་ཡི་གཡོག་ཀྱང་བྱེད། དེ་ནི་ཇི་ལྟར་གནོད་སྦྱིན་ཚོ་མི་ལ་གནོད་པ་བྱེད་ཀྱི་ཡོད་རེད། རེད་དེ་ད་བྱང་ཆུབ་སེམས་དཔའ་འདི་འདྲའི་ད་ཕྱག་རྒྱ་ཆེན་པོའི་གི་གནས་ལུགས་རྟོགས་བསྡད་མཁན། འོ་ད་དེ་གི་དེ་ནི་ཡང་ན་སངས་རྒྱས། འོ་ད་དེ་གི་གནོད་སྦྱིན་མང་པོ་དེ་ཡི་གཡོག་ཀྱང་བྱེད། མི་གང་ཏིང་འཛིན་མཆོག་དེ་འཛིན་པ་ནི། མཁས་པས་ཆོས་ཀྱི་མཛོད་མཆོག་རྣམ་འབྱེད་ཅིང་། དེ་ནི་མཁས་པ་མང་པོ་དེ་འཛུལ་ནས་དེ་ནི་ཆོས་ཀྱི་བང་མཛོད་ཆེན་པོ་དེ་ནི་བཏོན་ནས་ཐམས་ཅད་མཁས་པ་ཆགས་ཀྱི་རེད། ང་ཚོ་ཆོས་ཟེར་ནས་ཤེས་དགོས་འདུག་མཁས་པ་ག་དེ་དཔེ་གལ་ཆེན་པོ་རེད། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་པ་ཐོབ་མི་འགྱུར། དེ་བས་གཞན་དག་ཚར་གཅོད་རྗེས་སུ་གཟུང་ཕྱིར་དུ། རང་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དད་བརྩོན་བྱ། རྒྱལ་ཚབ་བྱམས་པ་མགོན་པོས་གསུངས་འདུག་ག། ང་ཚོ་བྱང་ཆུབ་སེམས་དཔའ་དེ་ཚོ་དཔེ་མཁས་པ་རྣམ་དག་དེ་ཚོ་ད་ང་ཚོ་ཟབ་ཆོས་དེ་ཚོ་ནང་གཟིགས་དང་། བཀའ་བརྒྱུད་བླ་མ་གོང་མ་ཚོའི་ཟབ་ཆོས་ནང་སྨན་ག་འདྲའི་མཁས་པ་འདུག་དེ་ནས་ད་ག་ནང་བཞིན་ཅིག་ཆོས་ཀྱི་འགྲོ་སྟངས་ཅིག་སྒྲ་ལ་སོགས་པ་འདྲ་མི་འདྲ་དེ་འདྲའི་མཁྱེན་གྱི་འདུག། དེ་ཚོ་བཅོས་ཐབས་རྩ་རླུང་ཐིག་ལེ་གི་ཉམས་ལེན་ལ་ག་འདྲའི་གི་ཐོག་ནས་ཅིག་ནད་བཅོས་ཐབས་དེ་གསུངས་འདུག། ད་དེ་འདྲའི་གི་དེ་ནི་མི་ན་བདུད་བཞི་བཅོམ་པའི་གི་གདམས་ངག་ད་ཚོ་དཔེ་མཁས་པ་ཞེ་པོ་རེད་འདུག་བ། དོན་གྱི་མཁས་པ་རེད་དེ། ད་ག་ས་ཚིག་ཙམ་མཁས་པ་མ་རེད། མི་གང་ཏིང་འཛིན་མཆོག་དེ་འཛིན་པ་ནི། མཁས་པས་ཆོས་ཀྱི་མཛོད་མཆོག་རྣམས་ཀྱི་མཁས་པ་ཚོས་ཀྱི་དེ་ནི་རང་ལ་ཡོད་པའི་གི་དེ་ནི་ཆོས་ཀྱི་མཁས་པ་དེ་ཚོ་བང་མཛོད་དེ་ཕར་སྒོ་ཕྱེ་གི་རེད་གསུངས་པ་རེད། རྣམ་འབྱེད་ཅིང་ཆོས་ཀྱི་སྐུ་ལ་དབང་བའི་ཕ་རོལ་ཕྱིན། དེ་ནི་དེ་འདྲའི་བྱས་ནས་ད་ཅིག་ཐ་སྙད་ལ་མཁས་པ་ཙམ་མ་ཡིན་པར་དེ་ནི་ཆོས་ལ་ཉམས་ལེན་བྱས་ནས་དེ་ནི་ཆོས་ཕྱག་རྒྱ་ཆེན་པོ་ལ་དབང་འབྱོར་ནས། ཆོས་ཀྱི་སྐུ་ལ་དེ་ནི་དབང་བའི་དོ། འཁོར་བའི་རྒྱ་མཚོ་ཕ་རོལ་མཐར་ཐུག་སངས་རྒྱས་ས་ལ་ད་ཐོབ་པར་བྱེད་པ་འཁོར་བའི་ཕ་རོལ་ཕྱིན། དེ་ནི་འགྲོ་བ་ཀུན་གྱི་ཐེ་ཚོམ་ཆོད་དོ། དེ་ལྟ་བུའི་སྐྱེས་བུ་དེ་གིས་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དེ་ནི་ཐེ་ཚོམ་ཐམས་ཅད། ཐེ་ཚོམ་ཟེར་ན་མི་ཤེས་པའི་མུན་པ་ཐམས་ཅད་ད་གཅོད་ཀྱི་རེད་གསུང་བ་རེད། འོ་ཐེ་ཚོམ་གཅོད། ལོངས་སྤྱོད་ཆེ་ཞིང་གཡོག་བྲན་མང་ལ་དབང་ཡང་ཆེ། འདི་བྱང་ཆུབ་སེམས་དཔའ་དེ། དེ་ནི་ཅིག་ལོངས་སྤྱོད་དེ་འཁོར་འདས་ཀྱི་ལོངས་སྤྱོད་ད་རྒྱ་ཆེན་པོ་ལ་དབང་བསྒྱུར་གྱི་རེད་གསུངས་པ་རེད། ལོངས་སྤྱོད་ཆེ་ཞིང་གཡོག་བྲན་མང་ལ་དབང་ཡང་ཆེ། རྟ་དང་བ་ལང་ཤིང་རྟ་རྣམས་དང་བཞོན་མཆོག་དང་ཟེར་བ། རྟ་བ་ལང་ཤིང་རྟ་རྣམས་དང་དེ་ནི་བཞོན་པ་གི་མཆོག་དེ་ནི་ད་ག་ནང་བཞིན་གསེར་དང་ནོར་བུ་རིན་པོ་ཆེ། རིན་ཆེན་སྒྲོམ་བུ་རབ་ཏུ་མང་། རིན་པོ་ཆེ་འདི་ནི་སྒྲོམ་བུ་འདི་འདྲ་མང་པོ་རེད། སངས་རྒྱས་ཡེ་ཤེས་དམ་པ་འདི་སུ་དད་པ། སངས་རྒྱས་ཀྱི་ཡེ་ཤེས་དམ་པ། འོ་ད་འདི་ལ་སུ་དད་པ། འདི་ལ་སུ་དད་པ། དེ་དག་འཛམ་གླིང་རིན་ཆེན་རིགས་ཞེས་བྱ། ད་དེ་ལྟ་བུ་དེ་འཛམ་བུ་གླིང་ལ་དབང་བསྒྱུར་བའི་ད་དཔལ་འབྱོར་ལོངས་སྤྱོད་སྟོབས་གཟི་བརྗིད་ད་ཐམས་ཅད་ཀྱི་དེ་ནི་ད་ལྟ་དབང་བསྒྱུར་བའི་སྐྱེས་བུ་ཆེན་པོ་ཆགས་པ་རེད་གསུངས་ས་རེད། རིགས་ཞེས་བྱ་བ་དེ་འཇིག་རྟེན་ན་ནི་དེ་དང་མཉམ་པ་སུ་ཡང་མེད་ཟེར་བ། མཐར་ཐུག་གི་ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་སོང་ན། ད་འཇིག་རྟེན་ན་འགྲན་པ་སུ་ཡང་ཡོད་མ་རེད། དཔལ་འབྱོར་ལོངས་སྤྱོད་ད་ག་རེད། ཁོ་ཞར་བྱུང་རེད། གཏམ་སྙན་གྲགས་དཔལ་འབྱོར་ལོངས་སྤྱོད་དེ་ཚོ་ཞར་བྱུང་། གཙོ་བོ་ག་རེ་ཟེར་ན། ང་ཚོ་ད་ཅིག་སེམས་ལ་གློ་བུར་གྱི་དྲི་མ་ཐམས་ཅད་པ་དག་པར་བྱས་ནས། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་གྲོལ་བ་ད་གཙོ་བོ་གནད་འགག་དེ་རེད། ད་དེ་འདྲའི་ཅིག་ལམ་ཅིག་བསྟན། དེ་ལྟ་བུ་ཅིག་ལ་དེ་ནི་ཐབས་ཅིག་བྱས། མཐར་ཐུག་སངས་རྒྱས་གོ་འཕང་ཅིག་ཐོབ་འོང་དུས་གང་ལ། ད་འཇིག་རྟེན་གྱི་བདེ་སྐྱིད་ལོངས་སྤྱོད་ཁོ་ཞར་བྱུང་རེད་ཁོ། ཁོ་མེད་ན་ཡང་ཁོ་ཡོང་ཡོང་ཁ་རེད། ཁོ་དེ་འདྲའི་ཆགས་བསྡད་པ་ད། ང་ཚོ་དོན་དུ་གཉེར་བྱ་གཙོ་བོ་མ་རེད། དོན་དུ་གཉེར་བྱ་གཙོ་བོ་དེ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡ་དེ་དེ་ལ་གཉེར་དགོས་རེད། དེ་སྒྲུབ་བྱེད་ཀྱི་ཐབས་དེ་དེ་ནི་ད་ཅི་གོང་དུ་ཡང་ཡང་གསུངས་པ་ནང་བཞིན་ཐབས་དེ་ནི་སྙིང་རྗེ་རྩ་བ་ལས་བྱུང་བའི་བྱང་ཆུབ་ཀྱི་སེམས་དང་དེ་ནི་ཆོས་ཉིད་གནས་ལུགས་དུ་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ། འོ་ད་དེ་འཇིག་རྟེན་ན་ནི་དེ་དང་མཉམ་པ་སུ་ཡང་མེད། དེ་ནི་སྐྱེ་བོ་མང་པོས་ཤིན་ཏུ་མཆོད་པར་འགྱུར། ད་སྐྱེ་བོ་ཐམས་ཅད་དེ་ཐམས་ཅད་ད་དེ་ལ་བསྟུན་གྱི་རེད། སེམས་ཅན་ཐམས་ཅད་བདེ་བ་མི་འདོད་པ་སུ་ཡང་ཡོད་མ་རེད། མེད་པ་ཡིན་དུས་སུས་བདེ་བ་སྟེར་གྱི་འདུག་ད་དེ་འགྲོ་གི་རེད། སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་དུས་སུས་རོགས་ད་སྡུག་བསྔལ་ལས་བྲལ་བའི་ཐབས་བསྟན་གྱི་འདུག་ད་དེ་འགྲོ་གི་རེད། འོ་ཁོ་དེ་ཁོ་འགྲོ་སྟངས་ཅིག་རེད། རྒྱུ་འབྲས་ཀྱི་འགྲོ་སྟངས། ཅིག་གནད་འགག་དེ་འདྲ་ཅིག་ཆགས་བསྡད་འདུག་བ། འོ། ད་ཏག་ཏག་བྱས་ཤག་འོ་འདི་ག་དེ་ནི་སྐྱེ་བོ་མང་པོས་ཤིན་ཏུ་མཆོད་པར་འགྱུར། ད་ནོ་དོ་འབྲས་བུ་སྐོར་ལ་བཤད་ཀྱི་འདུག་མཐར་ཐུག་འབྲས་བུ་ཐོབ་འོང་དུས་གང་ལ་དེ་ནི་འདི་འདྲའི་གི་ཡོན་ཏན་འདི་ཡོད་རེད་གསུངས། ད་དུང་སྤྲོ་བ་སྐྱེ་ཡ་རེད་ཆ་ཚང་ང་། འདི་དང་། ཆོས་ཉམས་ལེན་འདི་དང་འདི་ལྟ་བུ་བྱས་ནས། ཅིག་དཀའ་བ་སྤྱད་རེད་བ། ང་ཚོ་ཆོས་ལ་ཐོས་བསམ་སྒོམ་གསུམ་གྱི་དཀའ་བ་སྤྱད། དཀའ་བ་སྤྱད་ནས་ལམ་རིམ་པ་བཞིན་དུ་བགྲོད། མཐར་ཐུག་འབྲས་བུ་འདི་འདྲ་ཅིག་ཐོབ་དུས་གང་ལ་དེ་ནི་ཕན་ཡོན་འདི་དང་འདི་ལྟ་བུ་ཅིག་ཡོད་རེད་ཟེར་བ། དེ་ནི་ཕན་ཡོན་ལ་སྤྲོ་བ་སྐྱེས་པ། ཕན་ཡོན་ལ་སྤྲོ་བ་སྐྱེས་པའི་སྒོ་ནས་དེ་ང་ཚོ་ཆོས་ལ་ཐོས་བསམ་དེ་གནང་ཡ་དེ་གལ་ཆེན་པོ་རེད། རེད་བ། འོ་དེ་ཚོ་ཐུགས་ལ་བཞག་དེ་གལ་ཆེན་པོ་རེད། དེ་མ་གཏོགས་ང་ཚོ་འཁོར་བ་ཐོག་མ་མེད་པ་ནས་མར་ཡོང་པ་ཡིན་དུས་གང་ལ་འཁོར་བའི་འདོད་ཡོན་འདི་ལ་དཔེ་ཤུགས་ཆེན་པོ་ཡོད་རེད། དེའི་ཕྱོགས་ལ་རང་བཞིན་སེམས་རྒྱུག་འགྲོ་གི་རེད། ཅིག་མི་བྱེད་བསམ་ན་ཁོ་སྔར་གྱི་བག་ཆགས་དེའི་སྟོབས་ཀྱིས་རྒྱུག་འགྲོ་གི་རེད། ར། ཡིན་དུས་ཀ་ད་ནི་འདྲའི་ཆོས་འདི་ལ་བལྟས་ནས་དེ་ནི་ང་ཚོ་ཡང་ནས་ཡང་དུ་དྲན་གསོ་བྱས་ནས། ད་དེ་འདྲ་ཞིག་རེད་འདུག་དེ་འདྲ་ཞིག་རེད་འདུག་བསམ་ནས་བསམ་བློ་བཏང་ནས་ཡང་སེ་ཡང་སེ་དྲན་གསོ་བྱས་ནས་དེ་ཚོ་འགྲོ་ཐུབ་ཡ་དེ་ཚོ་དཔེ་གལ་ཆེན་པོ་འདུག་ཟེར་ཆགས་བསྡད་ཡ་རེད། འོ་ད་དེ་འདྲའི་ཐུགས་ལ་བཞག་རོགས་གནང་། ཨོ། བཛྲ་སཏྭ་ས་མ་ཡ། མ་ནོ་པཱ་ལ་ཡ། བཛྲ་སཏྭ་ཏེ་ནོ་པ། ཏེ་ཏྲ་ཏེ་ཏྲོ་མེ་བྷ་ཝ། སུ་ཏོ་ཁ་ཡོ་མེ་བྷ་ཝ།